ད་དེ་ནས་ཁ་སང་གི་མཚམས་དེ་ནས་ཁ་སང་ཆོས་ཐུན་སྔོན་མ་དེ་ང་ཚོ་གྲལ་ལ་ཤུགས་རྒྱབ་བྱས་ཡག་པོ་རང་བྱུང་མ་སོང་། ད་ད་རིང་འདི་ལྷོད་ལྷོད་བྱས་ནས་མ་གཏོགས་ཡང་དེའི་ཁ་སོར་བལྟས་ཆ་མ་ཚང་བ་སོར་ཆགས་ས་རེད། དེ་ཡིན་ཙང་ངས་ད་རིང་འདི་ལ་ཆ་ཚང་ཨ་ནི་ཕྱག་འཚལ་བའི་སྐོར་དེ་ལྟུང་བཤགས་དང་འབྲེལ་ནས་ཕྱག་འཚལ་ཡ་དེ་ཨ་ནི་ཆ་ཚང་སྤུས་དག་པོ་ཞིག་ཆགས་ས་རེད་བསམ་ས་དྲན་གྱི་འདུག་དེ་ཡིན་ཙང་ད་དེ་རིང་ཁ་སང་ཞུ་ཡ་དེ་ཡང་བསྐྱར་ཞུ་སྦྱོར་རྒྱག་གི་ཡིན་ད་རེད་བ། ཞུ་སྦྱོར་རྒྱབ། ཨ་ནི་ཁ་སང་དེ་གྲལ་ལ་ཞུགས་བྱས་ནས་ཆུ་ཚོད་1་ནང་ལ་ཚར་ཚར་བ་བཟོས་བཞག་རེད། དེ་ཏོག་ཙམ་རེད་མི་འདུག་ཡ་ཡ་ད་འོ་ན། ད་དེ་འདི་འདྲ་ཞིག་འདུག་བ། ངས་བརྗེད་ཐོ་ཞིག་བརྒྱབ་ཤག་དེ་དེ་ནང་ག་འདྲ་འདུག་ཟེར་ན། ད་ཕྱག་གྲངས་གསོག་བྱེད་ཀྱི་རེད་བ། ད་ལྟུང་བཤགས་དང་འབྲེལ་ནས་ཕྱག་གྲངས་གསོག་བྱེད་ཀྱི་རེད་བ། ཕྱག་གྲངས་གསོག་བྱེད་དུས་སྒང་ལ་དེ་འདི་ནང་བར་ག་སོགས་རེད། སྨྲ་ལྕེ་བ་ནང་སྨྲ་ལྕེ་བ། དཔེར་ན། ཉི་མ་རེ་རེ་བརྒྱ་བརྒྱ་འཚལ་གནང་གི་ཡོད་ན། ད་100་ཡིན་གཅིག་མིན་གཅིག་འཚལ་དགོས་མ་རེད། ད་གྲལ་ལ་དང་ཡང་སོ་སོ་ཡང་གཟུགས་པོ་ཐང་པོ་མེད་པ་དེ་འདྲ་ཡོང་གི་རེད་བ། འོ་འདི་སྐབས་ལ་འདི་འདྲ་གནང་འགྲིག་གི་རེད། ཕྱག་གསུམ། མ་མཐའ་ལ་གསུམ་ཅིག་འཚལ་གནང་དགོས་རེད། ཨ་ནི་ཁོ་དེ་ནི་གྲངས་ཀ་བརྩི་ཡ་ཡོད་རེད། གཞན་གྲངས་ཀ་བརྩི་ཡ་ཡོད་མ་རེད་ད། དཔེར་ན་ཕྱག་ང་སྔོན་མ་ཁ་སང་ཞུས་སོང་བ། ཁྲི་བརྒྱད་འཚལ་རེད། ཨ་ནི་ཆད་པ་རེད་བ། ད་ཁ་སང་རྩིས་རྒྱབ་དུས་ད་དཔེ་འབུམ་གཉིས་ལོན་ལོན་བྱེད་ཀྱི་འདུག་སྟེ། ཨ་ནི་རྩི་ཡ་ཡོད་མ་རེད། ད་ཁོ་ཁྲི་བརྒྱད་དེ་རྩིས་ད་རྩི་ཚར་བ། ད་རྩི་གྲངས་ཀ་རྒྱབ་རྩི་ཡ་ཡོད་མ་རེད། འབུམ་སྡེ་གཅིག་འཚལ་གྱི་ཡིན་ན་རེད་བ། ཨོ་ད་ཉི་མ་གཅིག་ཀྱང་མ་བརྗེད་པ། ཉི་མ་གཅིག་ཡང་མ་བརྗེད་དགོས་པ་རེད། ད་དེ་རིང་གྲལ་ལ་ཡོད་ན་ཕྱག་གསུམ་ཅིག་འཚལ་ཡིན་གཅིག་མིན་གཅིག་དེ་མ་བརྗེད་ན་གྲངས་ཀ་རྒྱག་ཡ་ཡོད་མ་རེད་ད། འོ་དེ་ཡིན་ཙང་འདི་ཡང་གནད་འགག་ཅིག་ཡོད་རེད་ད། དེ་ཡང་ཕྱག་བཞེས་རེད་བ། འོ་ད་འོ་དེ་འདྲ་རེད། ཕྱག་མ་ཆད་པ་གནང་བ་རེད། འོ་དེ་ན་དེ་གཅིག་བྱས་གནད་འགག་གཅིག་བྱས་ཤག་ཁ་སང་ངས་ལྕེའི་སྒང་ལ་པམ་ནག་པོ་བསམ་བཏང་དགོས་རེད་ཞུས་སོང་ཨ། འོ་འདི་ཞུ་ཡ་དེ་ཡང་བསྐྱར་ཅིག་དྲན་གསོ་བསླངས་ཡིན་ན་རེད་བ། ད་འདི་དེ་ག་སེ་པམ་ནག་པོ་ཅིག་བསམ་བཏང་ཡ་མ་རེད། སོ་སོའི་གི་ཁོག་པའི་ནང་ལ་ཡོད་པའི་གི་ལས་ངན་པ་ཡོད་རེད་བ་ད། ལས་ངན། ཨོ་སྡིག་སྒྲིབ་བག་ཆགས་དང་བཅས་པ་འདི་ག་ལེ་ཡ། ག་ལེ་ཡ་ཡོང་བྱས་རེད་བ། ག་ལེ་ཡ་ཡོང་བྱས་ཨ་ནི་ལྕེ་སྒང་ལ་ཡི་གེ་པམ་ནག་པོ་འདི་འདྲ་ཅིག་གི་ཨ་ནི་རྣམ་པ་ལ་གྱུར་སོང་བསམ་ཙང་ཨོ་འདུག་སེ་འདུག་སེ་ན་ཤེས་དགོས་རེད། ཞེ་ད་ག་སེ་པམ་འདི་སེ་བཏབ་ན་ཞེ་དྲག་ནུས་པ་མི་འདུག་བ། ད་སོ་སོའི་ཁོག་པའི་ནང་ལ་ཡོད་པའི་ལས་ངན་སྡིག་སྒྲིབ་བག་ཆགས་དང་བཅས་པ་འདི་ག་ལེ་ཡ་བའི་སྐྱུག་པ་སྐྱུག་པ་ནང་བཞིན་བྱས་ནས་ཨོ་ཡ་ཡོང་བྱས་འདུག་སེ་ཡོང་བྱས་ནི་འདི་ཡ་བྱས་སོ་སོའི་གི་ལྕེ་རྩ་དེ་སླེབས་དུས་ནི་པམ། ཨོ་པམ་དེ་འདྲའི་པམ་ནག་པོ་ཅིག་གི་ངོ་བོ་ལ་གྱུར་སོང་བསམ་ཙང་བྱས། ཨོ་དེ་འདྲའི་ནང་ན་ཨ་ནི་ནུས་པ་ཆེན་པོ་འདུག་བ། ཨོ་དེ་ནི་ཁ་སང་ད་ཀྲེབ་ཏག་སེན་དང་ཨ་ནི་བཞི་པ་དེ་ཁ་སང་ཞུས་ཚར་རེད། ཨོ་དེ་གནད་འགག་ཅིག་ཞུ་ཡ་དུས་བྱས། དེ་བྱས། ཨ་ནི་གནད་འགག་གསུམ་པ་དེ། ད་ལྷ་རེ་རེ་ལ། ལྷ་རེ་རེ་ལ་བརྒྱ་བརྒྱ་འཚལ་གནང་ན་བརྒྱ་ཕྱག་རེ་རེ་འཚལ་གནང་ན་ཡག་པོ་རེད་བསམ་བཏང་ཡ་ཁྱད་པར་ཡོད་རེད། ཁ་སང་བསམ་བཏང་སྟངས་དེ་ངས་ཀྲེབ་ཏག་གཉིས་པ་དེ་ནང་ལ་ཡོད་རེད། ཆ་ཚང་གསལ་པོ་ཞུས་ཡོད་རེད་ད། དེ་ཡིན་ཙང་ལྷ་རེ་རེ་ལ་བརྒྱ་ཕྱག་རེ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 ་འཚལ་གནང་ན་ཨ་ནི་བསམ་བཏང་ཡ། དཔེར་ན་སྟོན་པ་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་དཔལ་རྒྱལ་བ་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ་ཟེར། ཨོ་དེ་འདྲ་ཞིག་ད་འདི་100་ཐམ་པ། ད་ཕྱག་100་ཐམ་པ་འཚལ་ན་དེ་ག་རང་ལ། ཨ་ནི་འདི་སང་ཉིན་དེ་ལ་ཨ་ནི་འདི་འོག་མ་དེ་བྱས། ཨ་ནི་སྟོན་པ་བཅོམ་ལྡན་འདས་དགྲ་བཅོམ་པ་ཡང་དག་པར་རྫོགས་པའི་དཔལ་རྒྱལ་བ་ཤཱཀྱ་ཐུབ་པ་ལ་དེ་བཞིན་རྡོ་རྗེ་སྙིང་པོ་རབ་ཏུ་འཇོམས་པ་ལ་ཕྱག་འཚལ་ལོ་ཟེར་ཡ་དེ། ཨ་ནི་ཡང་དེ་ལ་བརྒྱ་ཕྱག་ཅིག་འཚལ། ཨོ་དེ་འདྲའི་བྱས་ནས་འཚལ་གྱི་ཡིན་ན་དེ་བརྒྱ་ཕྱག་འཚལ་ཐུབ་ཀྱི་མི་འདུག་ན་50་འཚལ་ན་གཅིག་པ་རེད་བ། ཨོ་50་འཚལ་གྱི་འཚལ་འདུག་འདུག་བྱས་ནས་ཨ་ནི་དོན་དུས་ཚ་ཁ་ལྷག་མ་དེ་ལ་ཨ་ནི་ཡང་ཆ་ཚང་ཅིག་འདོན་གནང་དགོས་རེད་ད། རེད་བ། དཔེར་ན་ད་དང་པོ་དེ་ལ་སྟོན་པ་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་དཔལ་རྒྱལ་བ་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ་ཟེར་ཏེ་ད་ངས་ཕྱག་100་འཚལ་རེད་བ། ཕྱག་100་འཚལ་ནི་དེ་ཞུ་ལ་ནི་ད་ཕྱག་འཚལ་ཚར་དུས་ནི་ཨོ་དེ་བཞིན་རྡོ་རྗེ་སྙིང་པོ་རབ་ཏུ་འཇོམས་པ་ལ་ཕྱག་དེ་བཞིན་རིན་ཆེན་འོད་འཕྲོ་ལ་ཕྱག་འཚལ་ལོ། དེ་བཞིན་ཀླུ་དབང་གི་རྒྱལ་པོ་ལ་ཕྱག་འཚལ་ལོ་ཟེར། ཨ་ནི་མར་ཕྱག་ཅིག་འཚལ་ནི་ཆ་ཚང་ཆོ་ག་དེ་བསྡུས་བཞག་པ་རེད། མཁྱེན་སོང་ཨ། མཐའ་མ་དེ་བསྡུས་དུས་ཁ་སང་ངས་ཞུས་ཡིན་པ། དེབ་དག་ནས་གསལ་པོ་ཡོད། ཨ་ནི་ལྷ་དེ་ཚོ་ཆ་ཚང་བསྡུས་ཡོང་དུས་གསུམ་སོ་ལྔ་དེ་བསྡུས་ཡོང་དུས་ཨ་ནི་སོ་སོ་གི་སྨིན་མཚམས་ལ་མར། སྨིན་མཚམས་ལ་བསྟིམ་དགོས། མཁྱེན་སོང་ང་། བསྟིམ་ནས་ལྷ་དེ་ཚོ་གང་ག་འོད་དཀར་པོ་ཅིག་ལ་གྱུར་བསམ་བསམ་བྱས་ན་འགྲིག་གི་རེད་བ། ཨོ་དེ་འདྲ་ཅིག་ལ་གྱུར་བྱས་ནས་སོ་སོའི་སྨིན་མཚམས་ལ་ཐིམ་ནས། ཨོ་ལྷ་དེ་ཚོ་གང་ག་སོ་སོའི་སྨིན་མཚམས་ལ་ཐིམ་ནས་ཨ་ནི་རྒྱུད་བྱིན་གྱིས་བརླབས་སོང་བསམ་བསམ་བྱས་ད། ཨོ་དེ་འདྲ་ཅིག་ཐུགས་བསམ་བཞེས་དགོས་རེད། མཁྱེན་སོང་ང་། དེ་བསྡུས་ད་བསྡུས་རིམ་དེ་རེད་ད། ཉེར་བསྡུ། ཉེར་བསྡུ་དེ་ཉེར་བསྡུ། ཚུར་བསྡུས་ཡོང་དུས་དེ་བྱས། ཨ་ནི་སྡིག་པ་དེ་ཚོ་ཡང་ཡང་དྲན་དགོས་རེད། ད་སྡིག་པ་དེ་ཚོ་ག་རེ་ཡིན་ན་ཡང་ཡང་དྲན། མ་གཞི་ཆོ་ག་ནང་ཁོ་རང་ཡོང་གི་རེད། སྡིག་པ་དེ་ཚོ་ཡང་ཡང་དྲན་དགོས་རེད། དེ་བྱས། ད་དེ་འདྲའི་ར་རྗེས་འཇུག་བྱས། ད་དེ་ངས་དྲན་གསོ་ད་ལྟ་ཁ་ཤས་ཞུ་ཡ་ཡོད་དེ་རྒྱབ་ལོགས་དེ་ལ་ངས་ཟིན་བྲིས་བརྒྱབ་བཞག་ཡོད་དེ་ཞུ་ལ་བྱས། ཞུ་ལ་བྱས་ཡ་བྱས། ད་དེ་ནས་མར་བྱས་ནས་ད་ང་ཚོ་ག་པར་སླེབས་ཡོད་ཟེར་ན་ད་དེ་གསུམ་པ་དེ་གང་སླེབས་ཡོད། ད་སྟོབས་བཞི་ཡོད་བ། སྟོབས་དང་པོ་དེ་ག་རེ་ཟེར། རྟེན་གྱི་སྟོབས། གཉིས་པ་དེ། གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས། འོ་ད་རྟེན་གྱི་སྟོབས་ཟེར་དེ་ཡི་གེ་སྐྱབས་འགྲོ་དེ་རེད། བླ་མ་ལ་སྐྱབས་སུ་སངས་རྒྱས་ཆོས་དགེ་འདུན་ལ་སྐྱབས་སུ་མཆི་ཟེར་བྱས་པ་དེ་རྟེན་གྱི་སྟོབས་བྱས། ཨེ་ནི་དེའི་ཞོར་དུ་དེའི་ཞོར་སྟོན་པ་བཅོམ་ལྡན་འདས་ཞོར་དགྲ་བཅོམ་པ་ཡང་ཕྱག་འཚལ། ད་ལྷ་35་ལ་ཕྱག་འཚལ་ཞིག་འདུག་བ། དེ་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་རེད། ད་འདི་ཚར་རེད། གཉིས་པ་དེ་ཚར་ནས་ད་གསུམ་པ་དེ་གང་སླེབས་དེ་ཡང་ཤེས་སོང་ཨ། འོ་གསུམ་པ་དེ། གསུམ་པ་དེ་ག་རེ་ཟེར་ན་ད་རྣམ་པར་སུན་འབྱིན་པའི་སྟོབས་ཟེར་དེ་རེད་ད། སྟོབས་གསུམ་པ་རྣམ་པར་སུན་འབྱིན་པའི་སྟོབས་ཟེར། བྱས་ཙང་མཚན་ཁོ་རང་ལ་སྟོབས་ཟེར་གྱི་འདུག་བ། སྟོབས་ཆེན་པོ་ཟེར་ཡ་དེ་རེད་བ། སྟོབས་ཟེར་ཡ་དེ་ཨ་ནི་སྡིག་སྒྲིབ་འཇོམས་པ་ལ་ཨ་ནི་ཧ་ཅང་གི་ནུས་པ་དང་སྟོབས་ཤུགས་ཆེན་པོ་ཡིན། སྟོབས་ཤུགས་ཆེན་པོ་ཡིན་ཟེར་བ་ད། ཧ་ཅང་གི་ད་ཤེད་ཆེ་བ་ད་གང་སྟོབས་ཆེན་པོ་ཡིན་ཙང་ཨ་ནི་ག་དེ་ལ་སྟོབས་ཟེར་མིང་བཏགས་ཀྱི་འདུག་བ། བྱས་ཙང་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས། ཨ་ནི་ག་ས། རྣམ་པར་སུན་འབྱིན་པའི་སྟོབས། འོ་ད་འདི་རེད། ད་ངས་རྣམ་པར་སུན་འབྱིན་པའི་སྟོབས་དེ་ད་འདི་ནི་མ། འདི་ལེགས་རེད། ག་ས་འདི་འདུག་བ། ད་ནི་དཀྱུས་ལ་འཇུག་པར་བྱ་སྟེ། ཇི་ལྟར་ཕྱག་འཚལ་བ་ཤེས་ནས། ད་ནི་སངས་རྒྱས་35་པོ་དེ་དག་གི་སྤྱན་སྔར་སྡིག་པ་བཤགས་པ་ལ་ཟེར་བ་ད་འདི་རེད། སྡིག་པ་བཤགས་པ་ལ། དེ་དག་ལ་ཐུགས་གཏད་པར་གསོལ་བ་བཏབ་པ་ནི། སངས་རྒྱས་35་པོ་དེ་དག་ལ། དེ་དག་ལ་སོགས་པ་སོགས་ཏེ། དེ་དག་ལ་སོགས་པ་ཕྱོགས་བཅུའི་འཇིག་རྟེན་གྱི་ཁམས་ཐམས་ཅད་ན་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཇི་སྙེད་ཅིག་བཞུགས་ཏེ་འཚོ་ཞིང་གཞེས་པས། འཚོ་ཞིང་གཞེས་པའི་སངས་རྒྱས་བཅོམ་ལྡན་འདས་དེ་དག་ཐམས་ཅད་བདག་ལ་དགོངས་སུ་གསོལ་ཟེར་འདི་རེད་བ། ད་འདི་ང་ཚོ་དགོངས་པ་གཏད་རོགས་བྱེད་ཟེར། ང་འདི་གསན་རོགས་བྱེད་ཟེར་གྱི་རེད། ཤེས་སོང་ང་། སྙན་གསན་ཕབ་ཡ་དེ་རེད། སྡིག་པ་བཤགས་དུས་རེད་བ། ད་དང་པོ་སྙན་གསན་ཕབ་ཡ་དེ་བྱེད། ད་དེ་ནས་ད་སྡིག་པ་བཤགས་པ་དངོས་དེ། བཤགས་བྱའི་སྡིག་པ་ངོས་བཟུང་བ་དེ་ད་དེ་ནས་སླེབས་ཀྱི་རེད། ད་བདག་གི་སྐྱེ་བ་འདི་དང་ཟེར་འདུག་བ། འོ་རེད། ད་ལེགས་སོ། འཚོ་ཞིང་གཞེས་པ་ཟེར་དེ། ཁ་སང་ངས་འགྲེལ་བཤད་ཅིག་ཞུས་ཞུས་ཡིན། འཚོ་ཞིང་གཞེས་པ་ཟེར་དེ་སྤྱིར་བཏང་བྱས་ན། ང་ཚོ་ཞལ་བཞུགས་པ་ཟེར་གྱི་རེད་བ། འཚོ་ཞིང་གཞེས་ཟེར་ན་ཞལ་བཞུགས་ཟེར་གྱི་རེད་བ། ཡང་འཚོ་ཞིང་གཞེས་ཟེར་དེ། ང་ཚོ་བ་ཕྱུགས་འཚོ་སྤུ་གུ་འཚོ་ཟེར་གྱི་འདུག་བ། འོ་དེ་ནང་བཞིན་ང་རང་ཚོ་ལ་ཐུགས་རྗེ་གི་སྤྱན་གྱིས་དུས་རྟག་ཏུ་གཟིགས་བསྡད་ཡོད་ཙང་འཚོ་ཞིང་གཞེས་ཟེར་དེ་རེད། འོ་འཚོ་ཞིང་གཞེས་པ་དེ་འཇིགས་པ་ལས་དེ་འདུག་བ། ངས་ཟིན་བྲིས་མཆན་བརྒྱབ། འཇིགས་པ་ལས་སྐྱོབ་ཅིང་བཞུགས་པས། འཇིགས་པ་ལས་སྐྱོབ་ཀྱིན་བཞུགས་བསྡད་ཡོད་རེད། ད་སངས་རྒྱས་35་པོ་དེ་གང་ག་ང་རང་ཚོ་གི་འཇིགས་པ་ཡོད་ན་དེ་ལས་འཇིགས་པ་ཡོང་གི་འདུག་མི་འདུག་འདུག་གཟིགས་བྱས་ནས་དེ་ཡོང་གི་འདུག་ན་དེ་ལས་སྐྱོབ་ཅིང་སྐྱོབ་ནས་བཞུགས་བསྡད་ཡོད་རེད་ཟེར་གྱི་རེད། འཚོ་ཞིང་གཞེས་པ་ཟེར་དེ་རེད། དེ་བྱས་ད་དང་ད་དེ་ཡིན་ད། དེ་ཡིན་རྒྱུ་བྱས། ད་ཐོག་མར་ད་བཤགས་བྱའི་སྡིག་པ་བཤགས་ཡག་གི་སྡིག་པ་དེ་ནི་ག་འདྲས་ཡོད་རེད་ཟེར་ན། ཨ་ནི་བདག་གི་སྐྱེ་བ་འདི་དང་ཟེར་དུས་ད་ཚེ་འདི་ལ་བསགས་པའི་སྡིག་པ་དེ་དྲན་དགོས་པ་རེད། བདག་གི་སྐྱེ་བ་འདི་དང་ཟེར་དེ་འདུག་བ། ད་ངས་དེ་འདི་འདྲས་ཞིག་འདུག་ཟིན་བྲིས་བརྒྱབ་ཤག་ཚེ་སྐབས་འདིར་ཨ་ནི་ཚེ་འདིར་བྱས་པའི་སྡིག་པ་དྲན་དགོས་ཟེར་དེ་འདུག་བ། བདག་གི་སྐྱེ་བ་འདི་དང་ཟེར་དུས་ཚེ་འདི་ལ་བྱས་པའི་སྡིག་པ་དྲན་དགོས་པ་རེད། སྐྱེ་བ་ཐོག་མའི་ཐ་མ་མ་མཆིས་པ་ནས། ཨ་ནི། ཐོག་མ་མ་མཆིས་པ་ནས་འཁོར་བ་ན་འཁོར་བའི་སྐྱེ་གནས་གཞན་དག་ཏུ་ཨ་ནི་ག་ས། སྡིག་པའི་ལས་བགྱིས་པ་དང་། ཨ་ནི་རྒྱུན་དུ་བཙལ་བ་དང་། འོ་ད་འདི་རེད། སྐྱེ་བ་ཐོག་མའི་ཐ་མ་མ་མཆིས་པ་ཟེར་ན་སྐྱེ་བ་ཐ་མ་འདི་ལ་གཉིས་འདུག་བ། ཐོག་མའི་ཐ་མ་དང་ཨ་ནི་ཐ་མའི་ཐ་མ་གཉིས་ཡོད་རེད་བ། ད་སྐྱེ་བ་ཐོག་མའི་ཐ་མ། འོ་ད་ཐོག་མ་མེད། ད་གང་ཅི་ཐོག་མ་མེད་པ་ནས་ཟེར་བ་རེད། སྐྱེ་བ་ཐོག་མའི་ཐ་མ་མ་མཆིས་པ་ཟེར་ན་སྐྱེ་བ་ཐོག་མ་མེད་པ་ནས་ཨ་ནི་ངེད་ཀྱི་བདག་གི་སྐྱེ་བ་འདི་ལ་བསགས་པའི་སྡིག་པ་བྱས། ཨ་ནི་སྐྱེ་བ་ཐོག་མའི་ཐ་མ་མ་མཆིས། སྐྱེ་བ་ཐོག་མ་མེད་པ་ནས་བསགས་པས། ཨ་ནི་འཁོར་བ་ན་འཁོར་བའི་སྐྱེ་གནས། ཨ་ནི་དེ་ག་ནང་བཞིན་དཔེར་ན་ད་འདི་རེད་བ། སྐྱེ་གནས་གཞན་དག་ཟེར་འདི་རེད། བྱོལ་སོང་ལ་སོགས་པའི་སྐྱེ་གནས་ཟེར་བ་ད། དུད་འགྲོ་ལ་སོགས་པ་དེ་འདྲ་ལ་སྐྱེས་དུས་དེ་སྡིག་པ་མང་པོ་བསགས་ཡོད་རེད་བ། དེ་ཚོ་ཡང་དྲན་དགོས་པ་ད། འོ་དག་ཏུ་སྡིག་པའི་ལས་བདག་གིས་བགྱིས་པ་དང་། སོ་སོས་བྱས་པ་དང་། གཞན་བྱེད་དུ་བཅུག་པ་དང་། ཨ་ནི་གཞན་གྱིས་བྱས་པ་ལ་རྗེས་སུ་ཡི་རང་བའམ། ཨ་ནི་ག་ས། མཆོད་རྟེན་གྱི་སྐོར་རམ། ད་མཆོད་རྟེན་གྱི་སྐོར་ཟེར་དེ་ང་ཚོ་འདི་རེད་བ། ང་རང་ཚོ་ད་ཅིག་དགོན་པ་གྲྭ་ཚང་དང་ད་མཆོད་རྟེན་དང་འདི་འདྲ་ལ་ཡང་ཕུལ་བཞག་ཡག་གི། ད་དཔེར་ན་མཆོད་མེ་ཅིག་སྤར་ཡོད་ན་འདྲ། མེ་ཏོག་ཅིག་ཕུལ་ཡོད་ན་འདྲ། འོ་ད་ག་གསེར་དང་དངུལ་ག་རེ་ཕུལ་ཡོད་ན་འདི་སོ་སོ་ལོངས་སྤྱོད་པ། སོ་སོ་གིས་ལོངས་སྤྱོད་པ་ཡིན་ན་ཨ་ནི་ག་རེ་མཆོད་རྟེན་གྱི་སྐོར་རེད། སྐོར་ཟེར་ཡ་དེ་པེ་ཤག་དང་གསེར་དང་དངུལ་དང་ད་པེ་ཤག་དང་ད་རྒྱུ་ནོར་དེ་ཚོ་གང་ག་ལ་ཟེར་གྱི་ཡོད་རེད། ང་ཚོ་གྲྭ་པའི་སྐོར་ཟེར་དེ་གཅིག་པོ་མ་རེད། མཆོད་རྟེན་གྱི་སྐོར་རམ་ཟེར་དེ་རེད་ད། རེད་བ། དེ་སོ་སོས་བེད་སྤྱོད་བཏང་བ་དང་། མཆོད་རྟེན་གྱི་སྐོར་རམ། ཨ་ནི་དགེ་འདུན་གྱི་སྐོར་རམ་ཟེར་ན་སྤྱིར་བཏང་དགེ་འདུན་རེད་བ། གྲྭ་པ་ད་ཅིག་གཞི་ཡན་ཆད་ཀྱི་དགེ་འདུན་གྱི་སྐོར་རམ། དེ་འདྲའི་དགེ་འདུན་གྱི་ཨ་ནི་སྐོར་འཕྲོག་ཡག་དང་། ཨ་ནི་ཕྱོགས་བཅུའི་དགེ་འདུན་གྱི་སྐོར་འཕྲོག་པ་དང་ཟེར་ན་ད། ཨ་ནི་ཆ་ཚང་འཕྲོག་ཏུ་བཙལ་བ་དང་། འཕྲོག་པ་ལ་རྗེས་སུ་ཡི་རང་བའམ་ཟེར་དེ་རེད་ད། དེ་ག་རེ་ཟེར་བ་ཟེར་ན། ད་ཕྱོགས་བཅུའི་དགེ་འདུན་གྱི་སྐོར་ཟེར་དེ། ད་ཕྱོགས་བཅུ་ལ་ཕྱིན་བྱས་ཨ་ནི་དགེ་འདུན་གྱི་སྐོར་འཕྲོག་བསྡད་ཡ་དེ་འདྲའི་སྐད་ཆ་རེད་མི་འདུག་བ། ཕྱོགས་བཅུའི་དགེ་འདུན་གྱི་སྐོར་འཕྲོག་པ་ཟེར་དེ་ཨ་ནི་ཕྱོགས་བཅུ་གི་དགེ་འདུན་གང་ག་ཚུར་བསྡུ་ཡ་ཡོད་རེད་མཉམ་དུ། དཔེར་ན་སྨོན་ལམ་ཚོགས་ཡ་དང་དེ་ནས་ཡོང་གི་འདུག་བ། དེ་འདྲའི་སྒང་ལ་ད་ཕྱོགས་ག་ས་ག་ནས་ཕེབས་པའི་དགེ་འདུན་ལ་ཕུལ་བཞག་ཆོག་གི། ཨ་ནི་ད་ཟས་དང་ནོར་དང་ག་རེ་ཡོད་ན་དེ་སོ་སོས་བེད་སྤྱོད་བཏང་། ག་སོང་ད་བེད་སྤྱོད་བཏང་པ་ཡིན་ན་ད་ སོ་སོ་ལ་མ་ཐག་བཞིན་དུ་ཨ་ནི་བེད་སྤྱོད་བཏང་པ་ཡིན་ན་ད་དགེ་འདུན་གྱི་དཀོར་རེད། ཕྱོགས་བཅུའི་དགེ་འདུན་གྱི་དཀོར་དེ་རེད། འཕྲོག་པ་དང་འཕྲོག་ཏུ་བསྩལ་བ་དང་འཕྲོག་པ་ལ་རྗེས་སུ་ཡི་རང་བའམ། ཨ་ནི་ག་ས། མཚམས་མ་ཆད་པའི་ལྔའི་ལས་བགྱིས་པ་དང་། མཚམས་མ་ཆད་པའི་ལྔ་དེ་ལས་དེ་ག་རེ། མཚམས་མེད་ལྔ་དེ་རེད་བ། ཕ་བསད་པ་དང་མ་བསད་པ། དགྲ་བཅོམ་པ་བསད་པ། དེ་བཞིན་གཤེགས་པ་ལ་ངན་སེམས་ཀྱིས་ཁྲག་འབྱིན་པ། དགེ་འདུན་གྱི་དབྱེན་བྱེད་པ། འོ་ད་དེ་རེད། དེ་བྱས། ཨ་ནི་ག་ས། མཚམས་མ་ཆད་པའི་ལྔའི་ལས་བགྱིས་པ་དང་། ཨ་ལས་གོ་ཨ། རེད་པས། མ་ཏོག་ཙམ་མ་སོང་། འོ་རེད། མཚམས་མ་ཆད་པའི་ལྔའི་ལས་བགྱིས་པ། བགྱིད་དུ་བསྩལ་བ་དང་། ཨ་ནི་བགྱིས་པ་ལ་རྗེས་སུ་ཡི་རང་བའམ། ད་མི་དགེ་བ་བཅུ་ཡི་ལས་ཀྱི་ལམ་ཟེར་དེ་མི་དགེ་བ་བཅུ་དེ་ག་རང་རེད། མི་དགེ་བ་བཅུ་དེ་ལ། ཨ་ནི་རེད་བ། ལུས་ཀྱི་ལས་ནི་རྣམ་པ་གསུམ། ངག་གི་རྣམ་པ་བཞི། ཡིད་ཀྱི་ཨ་ནི་ག་རེ། ཡིད་ཀྱི་གསུམ་རེད་བ། འོ་འདི་བཅུ་དེ་ལ་ཨ་ནི་མི་དགེ་བ་བཅུའི་ལས་ཀྱི་ལམ་ཟེར་གི་རེད། ལས་ལམ་ཟེར་གི་རེད། ཁོ་ལས་ཡ་རེད་བ། བྱ་བ་རེད་བ། སྲོག་གཅོད་ཡ་དེ་བྱ་བ་རེད་བ། ལམ་ཟེར་དེ་རྒྱུ་རེད། ཁོ་ངན་སོང་ལ་སྐྱེ་ཡ་གི་རྒྱུ་རེད་དེ་རེད་བ། དེ་ཡིན་ཙང་ལས་ཀྱི་ལམ། ཡང་བདེ་འགྲོ་ཡིན་ན་བདེ་འགྲོ་ལ་སྐྱེ་ཡ་གི་རྒྱུ། བྱས་ཙང་ལས་ལམ་ཟེར་ལས་ཀྱང་ཡིན་ལ་ལམ་ཡང་ཡིན་ཀྱང་ལམ་ཡང་ཡིན་པས་ཨ་ནི་ལས་ལམ་ཟེར་རེད་བ། ལམ་ཟེར་དེ་ང་ཚོ་ཐར་ལམ་ཟེར་གི་ལམ་དེ་རེད། རྒྱུ་ལ་ཟེར་བ་རྒྱུ་ལ། འོ་དེ་བྱས། ཨ་ནི། བགྱིས་པ་ལ་རྗེས་སུ་ཡི་རང་བའམ། ཨ་ནི། མི་དགེ་བ་བཅུའི་ལས་ཀྱི་ལམ་ཡང་དག་པར་བླང་བ་ལ། འཇུག་པ་དང་འཇུག་ཏུ་ག་ས། བགྱིད་དུ་བསྩལ་བ་དང་བགྱིས་པ་ལ་རྗེས་སུ་ཡི་རང་བའམ། ཨ་ནི་ག་ས། ལས་ཀྱི་སྒྲིབ་པ་གང་གིས་བསྒྲིབས་ནས་ད་དེ་རེད་བ། ད་དེ་འདྲ་ད་ལས་ངན་པ་མང་པོ་ཞིག་བསགས་འདུག་ད་གིན་ངས་ལབ་སོང་བ། གསུངས་སོང་བ། འོ་ད་ཅིག་དཀོར་འཕྲོག་ཡ་དང་ད་ཅིག་དགེ་འདུན་གྱི་དཀོར་འཕྲོག་ཡ་དང་མཆོད་རྟེན་དཀོར་འཕྲོག་ཡ་དང་མཚམས་མེད་ལྔ་བྱེད་ཡ་དང་མི་དགེ་བ་བཅུ་བྱེད་ཡ་དེ་ལས་ཀྱི་ལམ་དེ་ལས་ཀྱི་སྒྲིབ་པ་ད་ལས་ཀྱི་སྒྲིབ་པ་དེ་གས་ནི་ག་རེ། ལམ་གོང་མ་ཐོབ་པ་ལ་བསྒྲིབས་ནས་ཨ་ནི་དེ་དག་གི་རྣམ་པར་སྨིན་པ་ནི། བདག་ཤིན་ཏུ་སྡུག་བསྔལ་བ་སེམས་ཅན་དམྱལ་བར་མཆི་བ་སྟེ་འགྲོ་བའམ། ཨ་ནི་མ་ཤེས་ཤིང་། རྨོངས་པ་དུད་འགྲོའི་སྐྱེ་གནས་སུ་མཆི་བའམ། ད་ལས་དེ་དག་ལ་བརྟེན་ནས་ག་རེ་བྱེད་ཟེར་ན་ང་དམྱལ་བ་ལ་སྐྱེ་གི་རེད། རེད་བ། ཨ་ནི་དེ་ག་ནང་བཞིན་དུད་འགྲོ་ལ་སྐྱེ་གི་རེད། ཨ་ནི་ཡི་དྭགས་ལ་སྐྱེ་གི་རེད་ཟེར་འདུག་བ། ཡི་དྭགས་ཀྱི་ཡུལ་དུ་མཆི་བའམ། ཨ་ནི་ག་ས། ཨོ་ཨ་ནི། མཐའ་འཁོབ་རེད་པས། ཨོ་དེ་འདུག་བ། ཨོ་ད་བྱས་ཙང་ད་ཆོས་མེད་པའི་ཨ་ནི། ཆོས་ལ་སོགས་པ་མེད་པའི་ཡུལ་མཐའ་འཁོབ་ཏུ་སྐྱེ་བ། ཨ་ནི་གླེན་ཞིང་རྨོངས་པས་ཨ་ནི་ཀླ་ཀློར་སྐྱེ་བ། བསོད་ནམས་ཆེ་ཞིང་ང་རྒྱལ་ཆེ་བ་སྟེ། ཨ་ནི་བསྐལ་པ་དཔག་ཏུ་མེད་པར་གནས་པ། ལྟ་བ་ལོག་པ། ཨ་ནི་ལྷ་ཚེ་རིང་པོ་རྣམས་སུ་སྐྱེ་བའམ། ད་ལྷ་ཚེ་རིང་པོ་ཟེར་ཡ་དེ་བསོད་ནམས་ཆེན་པོ་བྱས། ང་རྒྱལ་ཆེན་པོ་བྱས། ཨ་ནི་ཚེ་རིང་པོ་ཞེ་པོ་ཅིག་ཡོད་ས་རེད་བ། ད་ཚེ་རིང་པོ་ཡོད་ན་ད་གོ་མ་ཆོད་པ་སར་ཅིག་རེད་དེ། རེད་བ། ཁོ་ད་ག་འཇིག་རྟེན་པའི་ཏིང་ངེ་འཛིན་ལ་མཉམ་པར་བཞག་བསྡད་དུས་མི་ཚེ་སངས་རྒྱས་ཚར་ན་ད་དུང་ལྷག་བསྡད་ཡོད་རེད་དེ། དེ་སྡུག་ཅག་རེད་དོ་བ། གཅིག་བྱེད་དུས་ཡག་པོ་རེད་དེ། ཡིན་ནའི་ད་ཕྱོགས་གཅིག་ནས་ཡང་ཆོས་རྣམ་དག་བྱེད་པ་ལ་བར་ཆད་ཆགས་ཀྱི་ཡོད་རེད། ཨོ་དེ་བྱས་རེད་བ། ཨ་ནི་དེ་ལྷ་ཚེ་རིང་པོ་རྣམས་སུ་སྐྱེ་བ། ད་དེ་འདྲའི་གི་ལས་ངན་པ་དེ་ཚོ་ལ་བརྟེན་ནས་ནི་ང་ད་དམྱལ་བ་ལ་སྐྱེ་འགྲོ་གི་འདུག་ཡི་དྭགས་ལ་སྐྱེ་གི་འདུག་ཨ་ནི་ད་དེ་ཚོ་ཨ་ནི་ཁ་སོ་ད་ལྟ་དེ་ཁ་ས་ད་དེ་ང་ཚོ་དལ་བ་བརྒྱད་ཀྱི་ལོག་ཕྱོགས་མི་ཁོམ་པ་བརྒྱད་ལ་སྐྱེ་འགྲོ་གི་འདུག་རེད་བ། ཨ་ནི་ག་ས་ལྟ་བ་ལོག་པར་འཛིན་པ་འབྱུང་བའམ། སངས་རྒྱས་འབྱུང་བ་ལ་མཉེས་པར་མི་བགྱིད་པ་ཟེར་འདི་རེད་འདུག་བ། སངས་རྒྱས་ད་འཇིག་རྟེན་དུ་ཕེབས་ཀྱི་རེད་བ། དེ་དུས་སྒང་ལ་ཨ་ནི་ང་ཚོ་དངོས་གནས་བྱས་ན་བསྙེན་བཀུར་ཆེ་བ་རེད་བ། དེ་བྱེད་ཡ་ཚབ་ལ་ཨ་ནི་སྐུར་བ་བཏབ་བྱས་སངས་རྒྱས་ལ། ད་ལྷས་བྱིན་ལྟ་བུ་རེད་བ། འོ་དེ་འདྲའི་སྐུར་བ་བཏབ་པས་ཨ་ནི་ལས་ཀྱི་སྒྲིབ་པ་གང་ལགས་པ་དེ་དག་ཐམས་ཅད་སངས་རྒྱས་བཅོམ་ལྡན་འདས། ད་ངས་སྡིག་པ་འདི་གང་ག་སོ་སོ་ཡར་དྲན་ནས་ད་སྡིག་པ་འདི་གང་ག་ཨ་ནི་འོ་ད་ལྟ་སངས་རྒྱས་35་གི་ཨ་ནི་གཙོས་པའི་ཨ་ནི་སངས་རྒྱས་གང་ག་གི་ཨ་ནི་མདུན་དུ་ངས་ཨ་ནི་ག་སོ་རེད་བསྡད་འདུག་བ། སངས་རྒྱས་དེ་དག་ཐམས་ཅད་སངས་རྒྱས་བཅོམ་ལྡན་འདས་ཨ་ནི་བསྡད་འདུག་བ། ཡེ་ཤེས་སུ་གྱུར་པ་ཟེར་ན། ཡེ་ཤེས་སུ་གྱུར་པ་ཟེར་དེ་ཇི་ལྟ་བ་དང་ཇི་སྙེད་པའི་ཤེས་བྱ་ཐམས་ཅད་གཟིགས་པ་ཡིན་ཙང་ཡེ་ཤེས་གཟིགས་འདུག་བ། ཡེ་ཤེས་སུ་གྱུར་པ། ཁྱེད་རང་ལ་སངས་རྒྱས་ཀྱི་ཡོན་ཏན་བརྗོད་པ་རེད་བ། ད་ངས་སངས་རྒྱས་སྲས་དང་བཅས་པ་ཁྱེད་རང་ཚོའི་མདུན་དུ། ཁྱེད་རྣམ་པའི་མདུན་དུ་ནི་ངས་སྡིག་པ་འདི་གང་ག་བཤགས་ཀྱི་ཡིན་ཟེར། ང་ད་ངན་སོང་དང་དེ་འདྲ་ལ་སྐྱེ་ཡ་ལ་ཞེད་ཀྱི་འདུག་ཟེར་བ་རེད་བ། ད་དོན་དག་ཡང་ནི་འདི་རེད་བ། འཁོར་བ་ལ་སྐྱེ་ཡ་ལ་ཞེད་ཀྱི་འདུག་དེ་ལ་སྐྱོབ་རོགས་བྱེད་གསུང་ཡ་ག་ཚོད་ཞུ་ཡ་རེད་ཟེར་བ། དེ་ཡིན་ཙང་ད། ད་སངས་རྒྱས་བཅོམ་ལྡན་འདས་ཀྱི་སངས་རྒྱས་དེ་དག་གི་ཁྱད་ཆོས་ག་རེ་རེད་ཟེར་ན། ཇི་ལྟ་བ་དང་ཇི་སྙེད་པ་ཤེས་བྱ་ཐམས་ཅད་གཟིགས་ཀྱི་ཡོད་རེད། དེ་ཡིན་ཙང་ཡེ་ཤེས་སུ་གྱུར་པ། སྤྱན་དུ་གྱུར་པ་ཟེར་དུས་འདི་རེད། སྤྱན་དུ་གྱུར་པ་ཟེར་དུས་དཔེར་ན་འདི་རེད། ད་གསལ་པོ་ཞེ་པོ་ཅིག་གཟིགས་ཀྱི་ཡོད་རེད། ད་དེ་རེད་བ། གཟིགས་པ་ཙམ་དུ་མ་ཟད་འདི་འདུག་བ། ཤའི་མིག་གིས་ཨ་ནི་མཐོང་བ་ལྟར་གསལ་བར་རིག་པས་སྤྱན་དུ་གྱུར་པ། ཨ་ནི་ལེགས་ཉེས་ཀྱི་ཁྱད་པར་ཁོང་དུ་ཆུད་པས་དཔང་དུ་གྱུར་པ། དཔང་པོ་ཟེར་བྱ་བ། ལེགས་ཉེས་ཀྱི་ཁྱད་པར་དེ་ཚོ་ཞིབ་ཚགས་ཞེ་པོ་ཅིག་མཁྱེན་གྱི་ཡོད་རེད་བ། དེ་ཡིན་ཙང་དཔང་དུ་གྱུར། དཔང་པོར་གྱུར་པ་རེད་ཁྱེད་རང་། ཨ་ནི་ཚིག་ལ་སོགས་པ་འཁྲུལ་བ་མེད་པས་ཨ་ནི། མེད་པའམ་ཨ་ནི་མེད་པས་སམ་རྫུན་དུ་མི་སྨྲ་བ་ཡིན་ཙང་ཚད་མར་གྱུར་པ། ད་ལྟ་རེད་དོ། ཚད་མ་ཟེར་དུས་ང་ཚོ་ག་རེ། མི་དེ་ཚད་མ་ཡིན་པ་དང་མི་དེ་ཡང་དག་ཡིན་པ་དེ། ཨ་ནི་མི་དེ་སྐྱག་རྫུན་མ་བཤད་ན་མི་དེ་ཡང་དག་རེད་ཟེར་གྱི་རེད་བ། འོ་མི་དེ་བདེན་པ་རེད་ཟེར་གྱི་རེད་བ། དེ་རེད། ད་ཚད་མར་གྱུར་པ། ཐུགས་ཀྱིས་ཐམས་ཅད་མཁྱེན་པ་ན་མཁྱེན་པ། ཨ་ནི་མཁྱེན་པ་གཟིགས་པ་དེ་དག་གི་སྤྱན་སྔར་མཐོལ་ལོ་ཟེར་བྱས་པ། མཁྱེན་པ་ཟེར་ན། ཐུགས་ཤེས་བྱ་ཐམས་ཅད་མཁྱེན་པ་ཡིན་ཙང་མཁྱེན་པ། ཨ་ནི་དེ་ཡང་ཤེས་རབ་ཀྱི་སྤྱན་གྱིས་ཨ་ནི་གཟིགས་པ་ཡིན་ཙང་གཟིགས་པ། མཁྱེན་པ་གཟིགས་པ། ཨ་ནི་དེ་དག་གི་སྤྱན་སྔར་ཨ་ནི་མདུན་དུ་ཟེར་བ། ཨ་ནི་ག་འདྲས་བཤགས་ཀྱི་ཡིན་ཟེར་ན། ཨ་ནི་ག་ཚོད་མཐོལ་ལོ་ཟེར་ན་ག་རེ། མཐོལ་ལོ་ཟེར་དེ་ངག་གི་ཡ་བཤད་ཡ་དེ་རེད། ད་ངས་སྡིག་པ་དེ་འདྲས་ཞིག་བསགས་སོང་། སྔོན་མ་ངས་དེ་འདྲས་དེ་འདྲས་བྱས་སོང་ཡ་ཞུ་ཡ་དེ་རེད། ད་ངས་དཔེ་བསགས་སོང་ཟེར་བ། ངས་ལས་ངན་པ་དེ་འདྲས་ཞིག་བསགས་ནས་ད་ངས་བྱ་བ་སྡུག་ཅག་དེ་འདྲས་བྱས་སོང་ཟེར་ངག་གི་བཤད་ཡ་སྦྱོར་བ་ཡ་མཐོལ་ཟེར། ད་འདི་ལ་ཡ་མཐོལ། མི་གིས་ཁྲོམ་བསྒྲགས་བྱས་པའི་བཟོ་འདྲ་ཞིག་རེད། མཐོལ་ལོ་ཟེར། ཨ་ནི་འཆགས་སོ་ཟེར་ན་ག་རེ། ཡིད་ཀྱིས་བཤགས་ཡ་དེ་རེད། དེ་ག་ཟེར་ཁ་ནས་ངས་སྔོན་མ་དཔེ་བསགས་སོང་། ད་སྔོན་མ་ངས་དེ་འདྲས་ཅིག་བསད་སོང་ཟེར་བ། ངས་སྔོན་མ་སྤུ་གུ་ཆུང་ཆུང་སྒང་ནས་ངས་སྔོན་མ་ཞུས་སོང་བ། མི་ཆེན་སྤུ་གུ་སྡུག་ཅག་དེ་མཉམ་འགྲོ་ནས་སྤྲེའུ་དེ་འདྲས་ཅིག་དཀར་པོ་ཅིག་བསད། སྐྲ་དེ་འདྲས་ཅིག་ད་སྤུ་གུ་ག་ལ་བསད་པ་རེད། ད་དེ་ད་ལྟ་ལ་མིག་ཆུ་ཤོར་གི་འདུག་ཟེར། ངས་སྔོན་མ་ངས་ཞུས་སོང་བ། ངས་ཐེངས་མ་ཅིག་ངུས་ཤོར་ཟེར་ཏེ་མང་པོ་ཤོར་བྱུང་ངུ། འོ་སྙིང་རྗེ་ནས། འོ་དེ་འདྲས་ཀྱི་ཡ་ཨ་ནི་ཡ་མི་མང་པོས་ཀྱིས་ལབ་ན་སྡིག་པ་དེ་ཆུང་འགྲོ་གི་རེད། འོ་དེ་ཡ་མཐོལ་ལོ་ཟེར་དེ་ངག་གིས་བཤད་དེ། ཨ་ནི་ཡིད་ཀྱིས་ཀྱང་དངོས་གནས་ཀྱི་ད་དཔེ་བསགས་སོང་སྙིང་རྗེ། ད་ངས་དཔེ་དངོས་གནས་དྲང་གནས་ཐུབ་ཚོད་ཞེ་པོ་བཏང་། ད་དོན་དག་ཁྱོན་ནས་མེད་པ་སྙིང་རྗེ་ཨ་ཁ་ཟེར་མིག་ཆུ་ཤོར་ཡ་ཞིག་འདུག་བ། ཡིད་ཀྱིས་དངོས་གནས་དཔེ་འགྱོད་པ་སྐྱེ་ཡ་ཞིག་ད་འདི་ལ་འཆགས་སོ་ཟེར། ཨ་ནི་འཆགས་སོ། མི་འཆབ་བོ་ཟེར་ན་དེ་རེད། ག་ཟེར་རེད། ཁས་ལེན་ཡ་དེ་རེད། ད་ཁྱོད་སྡིག་པ་དེ་བྱས་པས་ཟེར་དུས་བྱས་ཡིན་ཟེར་ན་ག་རེ། མི་འཆབ་བོ་ཟེར། ཨ་ནི་དངོས་སུ་མི་སྦེད་དོ་ཟེར། ཨ་ནི་མ་སྦས་པ་བྱས། འོ་འདུག་ཟེར་ནས་ད་ཁས་ལེན་ཡ་བྱས་ཏེ་མི་སྦེད་དོ་ཟེར། དེ་རེད་སོང་ཨ། འོ་དེ་བྱས། ད་འདི་ག་རེ། འདི་རེད། ག་ས། རྣམ་པར་སུན་འབྱིན་པའི་སྟོབས་ཟེར་དེ་རེད། མཁྱེན་སོང་ཨ། རྣམ་པར་སུན་འབྱིན་པའི་སྟོབས། སྟོབས་བྱས། ད་ཉེས་པ་ལས་སླར་ལྡོག་པའི་སྟོབས་ཟེར་ན་འགྱོད་པ་དེ་ག་ས་འདི་རེད། འདི་རེད། སྡོམ་སེམས་དེ་རེད་ད། ད་སྔོན་མ་བྱེད་ཀྱི་བྱས་པ་ཞིག་འགྱོད་པ་ཞིག་སྐྱེ་ཡང་ཡང་བསྐྱར་བྱས་བསྡད་ན་ཨ་ནི་ཡང་ཁ་ཤས་འདུག་བ། ད་ངས་ཆང་དེ་ལ་བཏུང་དཔེ་བསགས་ཅི་ཅི་ཡང་སང་ཉིན་ཡང་ཆང་རང་འཇགས་བཏུང་བསྡད་ཀྱི་ཞིག་འདུག་བ། དེ་འདྲ་བྱས་ན་ཅི་ཅི་འགྲིག་ཡོད་མ་རེད་བ། སྔོན་མ་དེ་ལ་འགྱོད་པ་སྐྱེས་ནས་ཨ་ནི་ཕྱིན་ཆད་ངས་དེ་འདྲ་རྩ་ནས་བྱེད་ཀྱི་མེད། སྲོག་ལ་བབས་ན་བྱེད་ཀྱི་མེད་བསམ་པའི་གི་བློ་དེ་ལ་ག་རེ་ཟེར་རེད། ཉེས་པ་ལས་སླར་ལྡོག་པའི་སྟོབས་ཟེར་བ་ད་དེ་རེད། འོ་དེ་རེད། སྟོབས་ཆེན་པོ་ཞིག་ད་དེ་རླབས་ཆེན་པོ་དང་སྟོབས་ཆེན་པོ་ཡིན་ཙང་སྟོབས་ཟེར། སྡིག་པ་བཤགས་ཡ་ལ་ཤིན་ཏུ་སྟོབས་ཆེ་བ་ཡིན་ཙང་ཨ་ནི་སྟོབས་ཟེར་དེ་རེད་བ། འོ་ད་ངས་ཕྱིན་ཆད་ངས་སྲོག་ལ་བབས་ན་ངས་བྱེད་ཀྱི་མེད་ཡོང་གི་འདུག་དངོས་གནས། ད་ཕྱིན་ཆད་ད་དངོས་གནས་ངས་ང་དེ་འདྲ་ཡོང་གི་འདུག་ང་རང་ད་ཕྱིན་ཆད་ད་དངོས་གནས་ང་དེ་འདྲའི་ཅིག་མི་ཅིག་གི་ཤ་ཟོ་ཟེར་དེ་ལབ་ན་དངོས་གནས་དྲང་གནས་ང་ཁྱོད་བསད་ཀྱི་ཡིན་ཟེར་ན་ང་འོ་ད་དངོས་གནས་ཤ་ཁྱོན་ནས་ཟ་གི་མེད་བསམ་བསམ་ཅིག་བློ་སླེབས་ཡོང་གི་འདུག་དེ་ནང་བཞིན་དགོས་ཀྱི་འདུག་བ། ཨོ་ད་ང་རང་ཚོ་ཚང་མ་དེ་འདྲ་ཡོད་རེད། མི་བློ་སྟོབས་སྐྱེ་མ་སྐྱེ་རེད་མ་གཏོགས་བྱས་ན་ཡོད་རེད་ང་ཚོ་གང་ག་། དེ་བྱས། སླན་ཆད་ཀྱང་གཅོད་ཅིང་སྡོམ་པར་བགྱིད་ལགས་སོ། ཨ་ནི་སངས་རྒྱས་བཅོམ་ལྡན་འདས་དེ་དག་ཐམས་ཅད་བདག་ལ་དགོངས་སུ་གསོལ། བདག་གིས་སྐྱེ་བ་འདི་དང་སྐྱེ་བ་ཐོག་མེད་དུ་མ་མཆིས་པ་ནས་འཁོར་བ་ན་འཁོར་བའི་སྐྱེ་གནས། ད་དེ་བསྔོ་བ་དེ་རེད་ཤག་བསྔོ་བ། ད་བསྔོ་བ་དེ་ག་འདྲ་རེད་ཟེར་ན། ཨ་ནི་འཁོར་བ་ཐོག་མ་མ་མཆིས་པ་ནས་འཁོར་བ་ན་འཁོར་བའི་སྐྱེ་གནས་གཞན་དག་ཏུ། སྐྱེ་གནས་གཞན་དག་ཏུ། སྦྱིན་པ་ཐ་ན་ས་སྦྱིན་པའི་ཕར་ཕྱིན་རེད་དེ། སྦྱིན་པའི་ཕར་ཕྱིན་རེད་དོ། སྦྱིན་པ་ཐ་ན་དུད་འགྲོའི་སྐྱེ་གནས་སུ་སྐྱེས་པ་ལ། ཟས་ཁམ་ཅི་ཙམ་སྩལ་བའི་དགེ་བའི་རྩ་བ་གང་ལགས་པ་དང་ཟེར་ན་ད་དེ་འདི་རེད་ཤག་སྦྱིན་པའི་ཕར་ཕྱིན་དེ་བྱས་རེད་བ། ད་སོ་སོ་གི་སྦྱིན་པ་བཏང་བའི་གི་དགེ་རྩ་དེ་ཡར་བསྔོ་གི་འདུག་བ། ད་དང་པོ་དེ་སྡིག་པ་དེ་ཚོ་ཕར་ག་སོ་རེད། འགྱོད་པ་སྐྱེས། ཨ་ནི་ང་ཕྱིན་ཆད་བྱེད་ཀྱི་མེད་ཟེར་ལབ། ད་འདི་སྒང་ལ་ཨ་ནི་དགེ་བ་དེ་ཚོ་ཡར་བསྔོ་བ་རེད་བ། ད་དེ་རེད། དགེ་བ་བསྔོ་ཡ་དེ་སངས་རྒྱས་བཅོམ་ལྡན་འདས་དེ་དག་ཐམས་ཅད་བདག་ལ་དགོངས་སུ་གསོལ། བདག་གིས་སྐྱེ་བ་འདི་དང་སྐྱེ་བ་ཐོག་མེད་ཐ་མ་མ་མཆིས་པ་ནས་འཁོར་བ་ན་འཁོར་བའི་སྐྱེ་གནས་གཞན་དག་ཏུ། སྦྱིན་པ་ཐ་ན་དུད་འགྲོའི་སྐྱེ་གནས་སུ་སྐྱེས་པ་ལ། ཐ་ན་ཐ་ན་ཟེར་དུས་ད་དམའ་མཐའ་ལ་ཟེར་གྱི་རེད་བ། དཔེ་ད་དམའ་ས་རེ་བཟུང་རེད་བ། དཔེ་གི་དུད་འགྲོ་འདི་ག་རེ་བསྡད་འདུག་བ། དུད་འགྲོ་ལ་སྦྱིན་པ་བཏང་ན་ག་རེ་བརྒྱ་འགྱུར་བྱེད། མི་ཕལ་པ་ལ་བཏང་ན་ག་རེ་སྟོང་འགྱུར་བྱེད། དགེ་སློང་གཅིག་ལ་བཏང་ན་གྲྭ་པ་གཅིག་ལ་བཏང་པ་ཡིན་ན་རེད་བ། གྲྭ་བཙུན་གཅིག་ལ་བཏང་པ་ཡིན་ན་ཁྲི་འགྱུར་བྱེད། ཨ་ནི་སོ་སོ་གི་ཆོས་སྨྲ་བ་དང་དགེ་བའི་བཤེས་གཉེན་དང་། ཨ་ནི་དེ་བཞིན་གཤེགས་པ་དང་ཕ་མ་དང་ནད་པ་དང་དེ་འདྲས་ལ་ཨ་ནི་སྦྱིན་པ་བཏང་ན་ཨ་ནི་འབྲས་བུ་ཚད་མེད། བྱས་ཙང་ཐ་ན་ཟེར་དེ་འདྲས་ར་ཅིག་རེད། ཐ་ན་ལབ་དགོས་རྒྱུ་མཚན་དེ་རེད་དོ། ཐ་ན་དུད་འགྲོའི་སྐྱེ་གནས་སུ་སྐྱེས་པ་ལ་ཟེར་བ་དེ་དེ་རེད། འོ་ཐ་ན་ཟེར་དེ་ལབ་དགོས་རྒྱུ་མཚན་དེ་རེད། འོ་དུད་འགྲོ་དང་དེ་ཚོ་ལ་བཏང་ན་བརྒྱ་འགྱུར་བྱེད། མི་ཕལ་པ་ལ་བཏང་ན་ག་ཚོད་རེད། སྟོང་འགྱུར། དགེ་སློང་ལ་བཏང་ན་ཁྲི་འགྱུར། ཨ་ནི་ད་ག་ནི་ཆོས་སྨྲ་བ་དང་དེ་བཞིན་གཤེགས་པ་དང་ཕ་མ་དང་ནད་པ་དང་འདི་ལ་བཏང་ན་འབྲས་བུ་ཚད་མི་འདུག་བ། རེད་བ། འོ་ད་དེ་ཚོ་ལ་བཏང་བའི་གི་ཨ་ནི་སྦྱིན་པ་ སྦྱིན་པའི་འབྲས་བུ་དེ་ནི་ངས་དགེ་བ་སྦྱོར་བ་འདི་ངས་ཡང་བསྔོ་གི་ཡིན་དེ་རེད། ཐ་ན་དུད་འགྲོའི་སྐྱེ་གནས་སུ་སྐྱེས་པ་ལ། ཟས་ཁམ་གཅིག་ཙམ་བསྩལ་བའི་དགེ་བའི་རྩ་བ་གང་ལགས་པ་དང་། ད་དེ་ག་ནང་བཞིན་ཨ་ནི། ཚུལ་ཁྲིམས་ཀྱི་ཕར་ཕྱིན་རེད། ད་ཚུལ་ཁྲིམས་ཀྱི་ཉམས་ལེན། བདག་གིས་ཚུལ་ཁྲིམས་བསྲུངས་པའི་དགེ་བའི་རྩ་བ་གང་ལགས་པ་དང་། ད་ཚུལ་ཁྲིམས་འདི་ལ་གསུམ་ཡོད་རེད་བ། ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས། ཨ་ནི་དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས། ཨ་ནི་ག་རེ། སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས། འོ་ཚུལ་ཁྲིམས་གསུམ་གྱི་ཨ་ནི་ཚུལ་ཁྲིམས་གསུམ་བསྲུངས་པའི་གི་ཨ་ནི་དགེ་རྩ་ག་རེ་ཡོད་ན་འདི་ཡང་ཡར་བསྔོ་གི་ཡིན། ད་འདི་ག་རེ་ཚུལ་ཁྲིམས་བྱས། ད་བཟོད་པའི་ཕར་ཕྱིན་དེ་ག་རེ། བདག་གིས་ཚངས་པར་སྤྱོད་པ་ཟེར་དེ་བཟོད་པའི་ཕར་ཕྱིན་རེད་ད། བདག་གིས་ཚངས་པར་སྤྱོད་པས། ཚངས་པར་སྤྱོད་པ་དེ་སྡིག་པ་དང་བྲལ་ཞིང་། ཚངས་པ་ཟེར་དེ་སྤྱིར་བཏང་གཙང་མ་ཟེར་གི་འདུག་གཙང་མ་ཟེར་གི་འདུག་བ། གཙང་མ་ཟེར་གྱི་རེད་བ། སྡིག་པ་དང་བྲལ་ན་གཙང་མ་ཆགས་ཀྱི་རེད་བ། བྱམས་པ་ལ་སོགས་པ་ཚད་མེད་བཞི་ལ་གནས་ཏེ། གཤེ་བ་ལ་སླར་མི་གཤེ་བ་ལ་སོགས་པའི་དགེ་སྦྱོང་གི་ཆོས་དང་ལྡན་པ་ལ་གནས་པའི་དགེ་བའི་རྩ་བ་གང་ལགས་པ་དང་། ད་དགེ་སྦྱོང་གི་ཆོས་བཞི་ཟེར་གྱི་འདུག་བ། གཤེ་བ་ལ་སླར་མི་གཤེ། ཨ་ནི་ཅིག་ཟེར་ཡ་དེ་འདྲའི་གི་བཞི་ཡོད་རེད་ད། ཚུར་ལ་མི་གིས་གཤེ་གཤེ་བཏང་ན་ཡང་ཕར་ལ་ལན་མ་ལོག་མི་སོ་སོ་བརྡུངས་ན་ཡང་ཕར་མ་བརྡུང་། འོ་ཟེར་དགེ་སྦྱོང་གི་ཆོས་བཞི་ཟེར་གྱི་ཡོད་རེད། འོ་དེ་འདྲའི་གི་ད་འདི་ག་བཟོད་པའི་ཉམས་ལེན་རེད་འདུག་བ། མ་རེད། བཟོད་པའི་ཉམས་ལེན་རེད་ཕལ་ཆེར་རེད། འོ་དེ་བཟོད་པའི་ཉམས་ལེན་རེད། ད་དེ་བཟོད་པའི་ཉམས་ལེན། འོ་བཟོད་པའི་ཉམས་ལེན་གྱི་ཉམས་ལེན་བྱས་ནས་དགེ་བའི་རྩ་བ་གང་ལ་ག་འདྲ་ཅིག་ཡོད་ན་དེ་ཡང་བསྔོ་གི་ཡིན། འོ་ཚངས་པར་སྤྱོད་པའི་དགེ་བའི་རྩ་བ་གང་ལགས་པ་དང་ཟེར་ནས་བཟོད་པའི་ཕར་ཕྱིན་བྱས། བཟོད་པའི་ཉམས་ལེན་དེ་བྱས། ཨ་ནི་ག་རེ་དེ་ཤུལ་ལ་ད་བརྩོན་འགྲུས་རེད་བ། སེམས་ཅན་ཡོངས་སུ་སྨིན་པར་བགྱིས་པའི་དགེ་བའི་རྩ་བ་གང་ལགས་པ་དང་ཟེར་ན་དེ་རེད་ད། དེ་རེད་ཤག་བརྩོན་འགྲུས་ཀྱི་ཕར་ཕྱིན། ཨ་ནི་བསམ་གཏན་གྱི་ཕར་ཕྱིན་དེ་ག་རེ། བདག་གིས་སྨོན་པའམ་འཇུག་པའི། སྨོན་པ་དང་འཇུག་པའམ་ཀུན་རྫོབ་དང་དོན་དམ་པའི་བྱང་ཆུབ་ཀྱི་སེམས་བསྐྱེད་དེ། དེ་དག་ལ་རྩེ་གཅིག་ཏུ་གནས་པའི་དགེ་བའི་རྩ་བ་གང་ལགས་པ་དང་། ད་འདི་རེད་བ། སེམས་བསྐྱེད་ནས་ཨ་ནི་ང་ཚོ་ཡོང་གི་འདུག་བ། སེམས་བསྐྱེད་ནས་ཨ་ནི་གང་འཚམ་བྱས་ནས་སེམས་དེ་ལ་རྩེ་གཅིག་ཏུ་གནས་ཡ་ཞིག་འདུག་བ། དེ་ལ་བསམ་གཏན་རེད་བ། ད་སྨོན་འཇུག་གི་སེམས་གཉིས་བསྐྱེད། ཨ་ནི་དེ་ག་ནང་བཞིན་ཀུན་རྫོབ་བྱང་ཆུབ་ཀྱི་སེམས་བསྐྱེད། དོན་དམ་བྱང་ཆུབ་ཀྱི་སེམས་བསྐྱེད། ཨ་ནི་དེ་ལ་རྩེ་གཅིག་ཏུ་གནས་བསྡད་དེ་ག་རེ། བསམ་གཏན་གྱི་ཕར་ཕྱིན། འོ་ད་དེ་འདྲས་བྱས་པའི་དགེ་བའི་རྩ་བ་གང་ལགས་པ་དང་། ད་ཏག་ཏག་རེད་བ། ཚུལ་ཁྲིམས་བྱས། སྦྱིན་པ། ཚུལ་ཁྲིམས། བཟོད་པ། བརྩོན་འགྲུས། བསམ་གཏན། ཤེས་རབ། འོ་ད་དེ་རེད། ད་ཤེས་རབ་འདི་རེད། བདག་གི་བླ་ན་མེད་པའི་ཡེ་ཤེས་ཏེ་ཟེར་དེ་འདུག་བ། བླ་ན་མེད་པའི་ཡེ་ཤེས་ཟེར་ན་ཤེས་རབ་ཕར་ཕྱིན་དེ་རེད་འདུག་བ། བདག་གི་བླ་ན་མེད་པའི་ཡེ་ཤེས་ཏེ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་རྒྱུར་བསྔོས་པའི་དགེ་བའི་རྩ་བ་གང་ལགས་པ་དེ་དག་ཐམས་ཅད་གཅིག་ཏུ་བསྡུས་ཤིང་བཟླུམས་ཏེ། བསྡོམས་ནས་ད་དེ་གསུམ་འདུག་བ། རྙོག་དྲ་ཚ་པོ་ཅིག་འདུག་བ། གཅིག་ཏུ་བསྡུས་ཤིང་ཟེར་ན། ད་ད་ལྟ་དགེ་བ་མང་པོ་ཞེ་པོ་ཅིག་འདུག་བ། དགེ་བ་མི་འདྲ་བ་ཞེ་པོ་ཅིག་འདུག་བ། སྦྱིན་པ་བཏང་བའི་དགེ་བ་དང་ཚུལ་ཁྲིམས་སྲུང་བའི་དགེ་བ་དང་དགེ་བ་ད་ང་ཚོ་མ་ཟེར་ན་གཅིག་མེ་ཏོག་དང་མ་ཟེར་ན་དཔེ་དེ་ཁ་དོག་དང་རྣམ་པ་མི་འདྲ་བ་མང་པོ་ཞིག་འདུག་བ། དེ་གང་ག་ཚུར་མཉམ་དུ་རུག་རུག་བཟོ་ཡ་དེ་ལ་ག་རེ། གཅིག་ཏུ་བསྡུས་ཤིང་། ཨ་ནི་ག་རེ། བཟླུམས་ཏེ། བཟླུམས་ཏེ་ཟེར་ན་སྤྲེལ་སྤྲེལ་བཏང་བའི་སྐད་ཆ་རེད་ད། དགེ་བ་དེ་ཚོ་གང་ག་ཚུར་ངོ་བོ་དབྱེར་མེད་དུ་བཟོས་པའི་བཟོ་འདྲ་ཅིག་རེད་བ། གང་ག་མཉམ་དུ་གཅིག་པ་ཆགས། ད་དགེ་རྩ་དེ་ཚོ་གང་ག་ཟླ་སྒྲིལ་བཏང་བའི་བཟོ་འདྲ་ཅིག་རེད། གཅིག་ཏུ་བསྡུས་ཤིང་བཟླུམས་ཏེ། བསྡོམས་ནས་ཟེར་དུས་ད་སྟོང་ཉིད་བསམ་བཏང་རེད་བ། འོ་འཁོར་གསུམ་མི་དམིགས་པ་བསམ་བཏང་རེད་བ། སྟོང་པ་ཉིད་བསམ་བཏང་ནས་སྦྱིན་པ་དང་། དཔེར་ན་སྦྱིན་པ་འདྲ་བོ་བྱས་ན་སྦྱིན་པ་རྫས་དང་སྦྱིན་པའི་ཡུལ་དང་སྦྱིན་པ་གཏོང་བ་གསུམ་ཀ་ནི་མི་དམིགས་པ་བསམ་བཏང་རེད་བ། བསམ་བཏང་ན་ནི་དགེ་རྩ་དེ་ཚོ་ཕར་ཚུར་ད་གཞུག་མ་ཁ་ཁ་ཆད་ཁྱོན་ནས་མེད་པ་ཆགས་དགོས་རེད། ད་འདི་རེད། ད་ངས་ཅིག་ཀློག་པ་དེ། འདི་མགོན་པོ་ཀླུ་སྒྲུབ་ཀྱིས་གསུངས་པ་རེད་ད། བསྡུས་པ་ནི་དགེ་བ་སྣ་ཚོགས་པ་རྣམས་ཕྱོགས་གཅིག་ཏུ་བསྡུས་པ་ཡིན་ལ་ཟེར་འདུག་བ། དགེ་བ་སྣ་ཚོགས་པ་དེ་ཚོ་ཕྱོགས་གཅིག་ཏུ་བསྡུས་པ་ཡིན་ལ། བཟླུམས་པ་ནི་དེ་དག་ཕན་ཚུན་འདྲེས་སུ་བཅུག་པ། འདྲེས་སུ་བཅུག་པ། འདྲེས་བཅུག་ཡ་དེ་བཟླུམས་ཟེར་ཏེ་འདྲེས་སུ་བཅུག་པ་རེད་བ། ཨ་ནི་བསྡོམས་པ་ནི་རང་བཞིན་མེད་པར་བསམས་ཏེ་དགེ་བ་དེ་དག་གཏན་དུ་མི་ཕྱེད་པའམ་སོ་སོར་འབྱེད་དུ་མེད་པར་བྱས་པའོ། ད་དེ་ཀླུ་སྒྲུབ་ཀྱིས་གསུངས། ད་དེ་ཀླུ་སྒྲུབ་ཀྱིས་གསུངས་རེད་དོ། ཀླུ་སྒྲུབ་ཀྱིས་དེ་འདྲས་གསུངས་བཞག་ད། དེའི་ཕྱིར་ད་འདི་ལ་ད་དུང་གསུང་ཚུལ་གཞན་དག་འདུག་སྟེ་ད་མ་གོ་བ་བྱེད། ཅི་ཙམ་གཅིག་ཏུ་བསྡུས་ཤིང་ཟེར་ན་གང་ག་རུག་རུག་བཟོས་པ་རེད་བ། བཟླུམས་ཏེ་ཟེར་ན་གང་ག་འདྲེས་སུ་བཅུག་པ། སིལ་སིལ་བཏང་། སྤྲེལ་སྤྲེལ་བཏང་བ་རེད། བསྡོམས་ཏེ་ཟེར་ན། གང་ག་དཔེ་ཁ་ཁ་ཆད་མེད་པ་ཟེར་བ་ད། སྟོང་ཉིད་བསམ་བཏང་རེད་བ། འཁོར་གསུམ་མི་དམིགས་པ་བསམ་བཏང་ནས་ཨ་ནི་དཔེ་གཏན་དུ་དཔེ་ད་ཁོ་གཏན་དུ་ཁ་ཁ་ཆད་མེད་པ་ཟེར་བ་ད། དགེ་རྩ་དེ་ཚོ་ནུས་པ་ཆེན་པོ་ཞིག་ཆགས་རེད། རེད་བ། དགེ་རྩ་རེ་རེ་ཡིན་ན་ཏོག་ཙམ་ནུས་པ་ཆུང་ང་ཡོད་རེད་བ། དགེ་རྩ་དེ་ཚོ་གང་ག་མཉམ་དུ་བསྡོམས་ན་ནི་མི་མང་པོ་གི་ནུས་པ་མཉམ་དུ་བསྡོམས་པ་དང་གཅིག་པ་རེད་བ། ནུས་པ་ཆེ་འགྲོ་བ་རེད་བ། འོ་ད་འདི་གསུང་གི་ཡོད་རེད། ཨ་ནི་ག་ས། ཨ་ནི་ག་ས། བླ་ན་མ་མཆིས་པ་དང་ཟེར་ན། བླ་ན་མ་མཆིས་པ་ཟེར་ན་ཉན་ཐོས་ལས་ཁྱད་པར་དུ་འཕགས་པ་ཡིན་ཙང་བླ་ན་མ་མཆིས་པ་དང་། སངས་རྒྱས་ཀྱི་སས་བསྡུས་པ་ཡིན་ཙང་གོང་ན་མ་མཆིས་པ་དང་། འཇིག་རྟེན་པའི་གོང་མ་ཉན་རང་གཉིས་པོའི་ཡང་གོང་མ་བྱང་ཆུབ་སེམས་དཔའ་བླ་མ་རེད། བྱང་ཆུབ་སེམས་དཔའ་དེ་ལ་བླ་མ་ཟེར་དོ། བྱང་ བྱང་ཆུབ་སེམས་དཔའ་དེ་དེའི་ཡང་བླ་མར་ཏེ། སངས་རྒྱས་སུ་འཁོར་གསུམ་ཡོངས་སུ་དག་པའི་སྒོ་ནས་ཨ་ནི་དག་པའི་སྒོ་ནས་དམིགས་པའི་བསྔོ་བ་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་ཡོངས་སུ་བསྔོ་བར་བགྱིའོ་ཟེར་ད་འདི་རེད། དེའི་ཕྱིར། ཨ་ནི་ཇི་ལྟར་འདས་པའི་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱིས་ཡོངས་སུ་བསྔོས་པ་དང་། ཇི་ལྟར་མ་བྱོན་པའི་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱིས་ཡོངས་སུ་བསྔོ་བར་འགྱུར་བ་དང་། ཇི་ལྟར་ད་ལྟར་བཞུགས་པའི་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱིས་ཡོངས་སུ་བསྔོ་བར་མཛད་པ་དེ་བཞིན་དུ་བདག་གིས་ཀྱང་ཡོངས་སུ་བསྔོ་བར་བགྱིའོ་ཟེར་བ། འོ་ད་དེ་ད་དུས་གསུམ་གྱི་སངས་རྒྱས་གང་ག་གིས་དགེ་བ་བསྔོ་བ་ནང་བཞིན་ངས་ཡང་དེ་དགེ་བ་དེ་དེ་གས་དེ་གང་ག་ཨ་ནི་ད་གང་ཅི་མདོར་བསྡུས་ན་དེ་དགེ་བ་དེ་ཚོ་གང་ག་ཨ་ནི་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཆེད་དུ་བསྔོ་གི་ཡིན། འོ་ད་དེ་རེད། ད་དེ་རེད་འདུག་བ། རེད་བ། ཡོངས་སུ་བསྔོ་བར་བགྱིའོ། ཨ་ནི་ག་ས། ད་དེ་རེད། སྡིག་པ་ཐམས་ཅད་ནི་བཤགས་སོ། བཤགས་སོ། ཨ་ནི་ས་ས། བསོད་ནམས་ཐམས་ཅད་ལ་ནི་རྗེས་སུ་ཡི་རང་ངོ་། ད་རྗེས་སུ་ཡི་རང་དེ་བྱས། ཨ་ནི་སངས་རྒྱས་ཐམས་ཅད་ལ་ནི་བསྐུལ་ཞིང་གསོལ་བ་འདེབས་སོ་ཟེར་ན་ད་དེ་རེད་འདུག་བ། ག་སོ་རེད། བསྐུལ་ཞིང་གསོལ་བ་འདེབས་ཟེར་ན་ག་རེ། ཆོས་འཁོར་བསྐུལ་བ་བསྐུལ་བ་དང་། ཆོས་འཁོར་བསྐུལ་བ་བསྐུལ་བ་དང་མྱ་ངན་ལས་མི་འདའ་བར་གསོལ་བ་བཏབ་ཀྱི་ཡིན། འོ་དེ་ཨ་ནི་བདག་གི་བླ་ན་མེད་པའི་ཡེ་ཤེས་ཀྱི་མཆོག་དམ་པ་ཐོབ་པར་གྱུར་ཅིག་ཟེར་ན་ད་རྟེན་གྱི་སྟོབས་གཉིས་པ་དེ་སླེབས་ཡོང་གི་འདུག་བ། ཡི་གེ་སྐྱབས་འགྲོའི་སྒང་ལ་རྟེན་གྱི་སྟོབས། རྟེན་གྱི་སྟོབས་ལ་གཉིས་ཡོད་རེད་བ། སྐྱབས་འགྲོ་དང་སེམས་བསྐྱེད་གཉིས་ཡོད་རེད་བ། སྐྱབས་འགྲོ་ཡི་གེ་ཕྱིན་སོང་བ། ད་རྟེན་གྱི་སྟོབས་ཕྱེད་ཀ་དེ་དང་འདི་རེད། བདག་གི་བླ་ན་མེད་པའི་ཡེ་ཤེས་ཀྱི་མཆོག་དམ་པ་ཐོབ་པར་གྱུར་ཅིག་ད་དགེ་རྩ་དེ་ཚོ་ག་རེ། དགེ་རྩ་དེ་ཚོ་གང་ག་རེ་བྱེད་ག་ཟེར་ན། ད་དགེ་རྩ་ག་འདྲ་ཅིག་བསགས་ཡོད་ན་སྦྱིན་པ་སྦྱིན་སོགས་ཕ་རོལ་ཕྱིན་པ་དྲུག་གི་དགེ་རྩ་དང་ད་དེ་ནང་བཞིན་དགེ་རྩ་ག་འདྲ་བསགས་ཡོད་ན་འདི་གང་ག་ངས་ཀྱིས་ཨ་ནི་སེམས་ཅན་ཐམས་ཅད་ཀྱི་དོན་དུ་བླ་ན་མེད་པ་ནི་ཡང་དག་པར་རྫོགས་པའི་སངས་རྒྱས་གོ་འཕང་ཐོབ་པའི་ཆེད་དུ་ནི་བསྔོ་གི་ཡིན། ད་འདི་རེད། འདི་སེམས་བསྐྱེད་འདི་རེད་འདུག་བ། ཅེས་རྟེན་གྱི་སྟོབས་ཕྱེད་ཀ་དེ་འདུག་བ། འོ་འདི་རེད། བདག་གི་བླ་ན་མེད་པའི་ག་ས། བདག་གི་བླ་ན་མེད་པའི་ཡེ་ཤེས་མཆོག་དམ་པ་ཐོབ་པར་གྱུར་ཅིག་ཟེར་ན་སངས་རྒྱས་གོ་འཕང་རེད་བ། ཐོབ་པར་གྱུར་ཅིག་ཨ་ནི་ག་ས། མི་མཆོག་རྒྱལ་བ་གང་དག་ད་ལྟར་བཞུགས་པ་དང་། མི་མཆོག་ཟེར་ན་མིའི་ནང་གི་མཆོག་དེ་སུ་རེད་ཟེར་ན་སངས་རྒྱས་རེད་བ། སངས་རྒྱས། མི་མཆོག་རྒྱལ་བ་ཟེར་ད་རྒྱལ་བ་གསུང་གི་འདུག་བ། གང་དག་ད་ལྟར་བཞུགས་པ་དང་ད་ལྟ་ཞལ་བཞུགས་པའི་སངས་རྒྱས་དང་ཟེར་བ། གང་དག་འདས་པ་དང་ཟེར་ན་འདས་ཟིན་པའི་སངས་རྒྱས་དང་། མ་བྱོན་པ་ཟེར་ན་མ་འོངས་པ་ལ་འབྱོན་པར་འགྱུར་བའི་སངས་རྒྱས་ཡོད་རེད་བ། འོ་དེ་ཟེར། དེ་བཞིན་མ་བྱོན་དང་། ཡོན་ཏན་བསྔགས་པ་ཟེར་ན་སྟོབས་བཅུ་ལ་སོགས་པའི་ཡོན་ཏན་བསྔགས་ཤིང་བསྟོད་པར་འོས་པ་ཟེར། ད་དེར་བསྟོད་པར་འོས་པ་མཐའ་ཡས་ཤིང་གྲངས་མེད་པ་རྒྱ་མཚོ་དང་འདྲ་བ་ཀུན་ལ་ཐལ་མོ་སྦྱར་བར་བགྱིས་ཏེ། ནི་ལུས་དང་ངག་དང་ཡིད་ཀྱི་སྒོ་ནས་སྐྱབས་སུ་ཉེ་བར་མཆིའོ་ཟེར། ད་ཀུན་ད་དེ་འདྲའི་གི་སྐྱབས་སུ་འོས་པའི་དེ་སྐྱབས་ཡུལ་དེ་ཚོ་གང་ག་ལ་ནི་ངས་བསྔགས་བརྗོད་བྱེད་ཀྱི་ཡིན། ཡོན་ཏན་བརྗོད་ཀྱི་ཡིན། ཡིད་ཀྱི་སྒོ་ནས་ནི་ཁ་སོ་ཐལ་མོ་སྦྱར་ནས་ནི་ངས་ལུས་ངག་ཡིད་གསུམ་སྒོ་ནས་ནི་ངས་ནི་སྐྱབས་སུ་འགྲོ་གི་ཡིན། ད་འདིར་འདུག་བ། ད་སྐྱབས་འགྲོ་ཡག་པོ་ཞུ་ཅི་ལེ། ད་སྐྱབས་འགྲོ་ཡང་ཐེངས་གཉིས་སླེབས་ཀྱི་འདུག་བ། འོ་ད་འདི་རེད་ཤག་འོ་འདི་བྱས། ད་འདི་གི་ད་འདི་རེད། ག་སོ་རེད། འོ་ག་སོ་རེད། འདི་ལྟུང་བཤགས་ཚར་བ་རེད། མཁྱེན་སོང་ང་། ལྟུང་བཤགས་ཀྱི་འགྲེལ་པ་འདི་ཚར་བ་རེད། ད་འདི་ཚར་བ་རེད། ད་འདི་ཚར་དུས་ད་ངས་དེ་ཅིག་བལྟས་ཨ། ད་ཡག་ཅིག་འགྲོ་གོ། ངས་དེ་རྣམ་པར་སུན་འབྱིན་པའི་སྟོབས་ཟེར་གྱི་འདུག་བ། རྣམ་པར་སུན་འབྱིན་པའི་སྟོབས་ཟེར་ཡ་འདི་ལ་ངས་འགྲེལ་བཤད་ཞིག་བྱའོ། ཨ་རེད། ད་དེ་དོགས་པ་བྱེད་པ་རེད། ད་དེ་ཟེར་དོགས་པ་བྱེད་པ་རེད། ད་འདི་ག་འདྲས་རེད་ཟེར་ན་རེད་བ། ད་འགྱོད་པ་ཟེར་གྱི་འདུག་བ། ང་ཚོ་རྣམ་པར་སུན་འབྱིན་པའི་སྟོབས་ཟེར་ན་ག་རེ། འགྱོད་པ་རེད་བ། འགྱོད་པ་ཤུགས་ཆེ་པོ་སྐྱེ། ཨ་ནི་འགྱོད་པ་དེ་དེ་ནི་སྡིག་པ་བཤགས་ལ་འགྱོད་པ་ཤུགས་ཆེན་པོ་ག་ཚོད་ཤུགས་ཆེ་ན་ཡག་གི་རེད་གསུང་གི་འདུག་བ། རེད་བ། དེ་འདྲ་ཡིན་ནའང་ན། འགྱོད་པ་དེ་སྒྲིབ་པ་ལྔ་ཟེར་གྱི་ཡོད་རེད། སྒྲིབ་པ་ལྔ་དེ་ལ་ད་ནང་དུ་ཡག་པོ་དྲན་གྱི་མི་འདུག་བ། གང་ཅི། རྒོད་པ་དང་འགྱོད་པ་དང་དེ་འདྲ་ཞིག་སྒྲིབ་པ་ལྔ་ནང་ལ། བསམ་གཏན་གྱི་སྒྲིབ་པ་ཟེར་གྱི་རེད་དེ་ལ། གང་ཚོད་སྒྲིབ་པ་ལྔ་ནང་ལ་བཞག་ཡོད་རེད་འགྱོད་པ་དེ། མཁྱེན་སོང་ང་། ད་ངས་དེ་དུས་ངའི་ཚིག་མཛོད་ཡོད་ན་དེ་ནང་ཡོད་རེད། གང་ཅི་འགྱོད་པ་དེ་སྒྲིབ་པ་ལྔ་གི་ནང་ལ་གཅིག་རེད། ཐེ་ཚོམ་ཟེར་ཡག་དང་། ཨ་ནི་དེ་འདྲའི་གི་འདོད་ཆགས་དང་དེ་འདྲའི་ལ་སོགས་པའི་གི་སྒྲིབ་པ་ལྔ་ཡོད་རེད། མཁྱེན་སོང་ང་། འོ་སྒྲིབ་པ་ལྔ། སྒྲིབ་པ་ལྔ་དེ་དེ་ནང་ལ་འགྱོད་པ་གཅིག་ཡོད་རེད། རྒོད་པ་དང་འགྱོད་པ་གཅིག་ཡོད་རེད། རེད་བ། རྒོད་པ་དང་འགྱོད་པ། རྒོད་འགྱོད་གཉིས་བྱས། འོ་དེ་འདྲ་བྱས་ནས་བྱིང་རྨུགས་གཉིས་བྱས། ཨ་ནི་ཐེ་ཚོམ་དང་འདོད་ཆགས་དང་ཟེར་དེ་འདྲའི་གི་ལྔ་ཡོད་རེད། ད་དེ་ནང་ལ་གང་ཅི་ད་འགྱོད་པ་དེ་དེ་ནང་ལ་སྒྲིབ་པ་ལྔ་ནང་ལ་ཡོད་རེད། ཨ་ནི་ག་རེ་ཨ་ནི་ད་ལྟ་ཁྱེད་རང་ཚོ་འདི་ནང་ལ་ཨ་ནི་སྒྲིབ་པ་དེ་ཞེ་པོ་ཅིག་གལ་ཆེན་པོ་ཞེ་པོ་ཅིག་ཡིན་པ་བཤད་ཤག་དགོས་ཀྱི་ཡོད་རེད་ཟེར་ལབ་ཤག་ཨ་ནི་ཡང་ཕྱོགས་གཅིག་ནས་འགྱོད་པ་དེ་སྒྲིབ་པ་རེད་འདུག་བ་ཟེར་ན། ད་དེ་ང་ཚོ་ལན་ག་རེ་རྒྱག་པ་རེད་ལ། བྱས་འདི་ལྕགས་བཟང་པོ་འདུག་བལྟས་ཡོད་རེད་ད། ལན་རྒྱབ། ད་རྒྱབ་ཏུ་རྒྱབ་དགོས་རེད་བ། ད་དེ་དེ་འདྲ་ཡིན་ས་རེད། ད་ང་རང་གིས་བྱས་ན་རེད་བ། ཨོ་དེ། འདི་ག་འདྲ་ཡིན་ས་རེད་ཟེར་ན་འདི་ཡིན་ས་རེད། དཔེར་ན་ད་ལྟ་འདི་རེད་བ། དཔེར་ན། འགྱོད་པ་དེ་ཧ་ཅང་སྐྱེས་དྲགས་ནས། འགྱོད་པ་ཧ་ཅང་སྐྱེས་དྲགས་ནས་སེམས་གསོ་ཤི་འགྲོ་བ་ཅིག་ཡོད་རེད་ཡང་། རེད་བ། དཔེ་སེམས་ཤུགས་ཆག་ནས་ད་ང་རང་ཤི་རྒྱག་ཡ་བཟོ་འདྲ་ཞིག་འདུག་བ། འདི་ཡག་པོ་མ་རེད། ད་འདི་འགྱོད་པ་འདི་སྐྱེ་རྒྱུ་ཡོད་མ་རེད། འགྱོད་པ་སྐྱེས་ནས། འགྱོད་པ་སྐྱེ་ཐག་ཆོད་ནས་ཆོས་ལ་ཡ་སྐུལ་མ་བྱེད་ཀྱི་འདུག་ན་ད་འགྱོད་པ་དེ་ཡག་པོ་རེད། འགྱོད་པ་དེ་སྐྱེས་ནས་ད་ལྟ་ང་ཁྱོན་ནས་ཡོང་ས་མ་རེད། ཁེ་ཁེ་དཔེ་བསགས་ད་ཡིན་ད་ང་ཤི་གི་ཡིན་ཟེར་ཡ་དེ་ཚང་དེ་སྡུག་ཅག་རེད་ད། འོ་ད་འདི་འགྱོད་པ་དེ་གསུང་གི་ཡོད་ད་ཡིན་རྒྱུ་འདི་རེད། སྒྲིབ་པ་ལྔ་གི་ནང་འགྱོད་པ་དེ་རེད་ད། མཁྱེན་སོང་ཨ། དེ་འགྲོ་དགོས་རེད། གཞན་མ་བྱས་ན། ཁོ་གཉིས་དེ་འགལ་འདུ་ཆགས་ཀྱི་འདུག་བ། འོ་དེ་རེད། དཔེར་ན་རྒྱལ་པོ་མ་སྐྱེས་དགྲ་ཨ་ནི་ཕ་བསད་རེད་བ། ཕ་བསད་ནས་ཤུལ་པའི་འགྱོད་པ་སྐྱེ་ཐག་ཆོད་ནས་ཁོ་རང་རང་ཤི་རྒྱབ་འགྲོ་བྱས་རེད་བ། རེད་བ། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་མཁྱེན་བྱས་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་མ་སྐྱེས་དགྲའི་འགྱོད་སེལ་གྱི་མདོ་གསུངས་རེད་བ། འོ། མ་སྐྱེས་དགྲའི་འགྱོད་སེལ་འགྱོད་པ་སེལ། གལ་ཆེ་ས་ཕ་དང་མ་ནི་བསད་བྱ་ཞིང་། དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་འདི་ལྟ་མ་སྐྱེས་དགྲའི་མདོ་ན་ཡོད་མ་རེད། ཡིན་ནའི་ད་སངས་རྒྱས་བཅོམ་ལྡན་འདས་ཐབས་ལ་མཁས་པ་ཡིན་ཙང་ཕ་དང་མ་ནི་བསད་བྱ་ཞིང་། ཨ་ནི་འོ་དེ་འདྲ་ཅིག་གསུངས་རེད་བ། གསུངས་དུས་དེ་གནད་འགག་ཞིག་འདུག་བ། བྱས་ཙང་འོ་ད་འདི་རེད། བྱས་ད་དང་པོ་ད་ང་དཔེ་བསགས་སོང་། ད་ཡིན་ན་ང་མི་གང་ག་ང་སྡུག་ཅག་ཞེ་པོ་ལབ་ཀྱི་རེད། རེད་བ། ད་ང་དཔེ་ད་ང་དངོས་གནས་མི་སྡུག་ཅག་ཞེ་པོ་ཅིག་རེད་ཤག་ངས་ཕ་བསད་རེད། ད་ང་གསོན་མ་སོང་ཆོས་མི་འདུག་ཟེར་ནས་འགྱོད་པ་ཞེ་པོ་སྐྱེ་ཐག་ཆོད་བྱས་དེ་འདྲ་ཞིག་བསྡད་སྡོད་དུས་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཕ་དང་མ་ནི་བསད་བྱ་ཞིང་ཟེར་གསུངས་ཡོང་དུས་སྒང་ལ་ནི་ཐོབ་དེ་ག་ལ་ཁོ་རང་སེམས་ནང་ལ་དཔེ་དེ་འདྲ་ཞིག་སྐྱེས་མེད་འགྲོ། ཕ་མ་བསད་བྱ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ཕ་མ་བསད་དགོས་རེད་གསུངས་ཤག་གསུང་གི་འདུག་ཟེར་ཡ་ཅིག་ཧོབ་དེ་ག་ལ་དང་པོ་ཞེ་པོ་ཅིག་དཔེ་སྡུག་ཅག་ཞེ་པོ་རེད་ཟེར་ལབ་དུས་ཧོབ་དེ་འདི་གསུངས་ཡོང་དུས་དེ་སེམས་དེ་ཏོག་ཙམ་ལྷོད་འགྲོ་ངེས་རེད་ཅེ། ཨེ་ནི་བསམ་བློ་ཡག་པོ་བཏང་དུས་སངས་རྒྱས་བཅོམ་ལྡན་འདས་ཀྱིས་འདི་འདྲ་གསུང་གི་མ་རེད། ཕ་དང་མ་བསད་བྱ་རེད་གསུང་གི་མ་རེད། ད་དེ་ལ་གནད་འགག་བརྗོད་རྒྱུ་རེད་བསམ་བྱས་སེམས་བསམ་བློ་ཞིབ་ཚགས་བཏང་ཡོང་དུས་ཨེ་ནི་ཡ་ད་སངས་རྒྱས་བཅོམ་ལྡན་འདས་ཕ་དང་མ་བསད་བྱ་རེད་ཟེར་ཏེ་ཕ་དེ་ལས་བྱས། མ་དེ་ཉོན་མོངས་བྱས། ལས་དང་ཉོན་མོངས་གཉིས་དེ་ཨེ་ནི་མེད་པ་བཟོ་དགོས་རེད། དེ་གསུངས་ཤག་བསམ་ནས་ཁོ་རང་དངོས་གནས་ཀྱི་ཆོས་ལ་ཨེ་ནི་ཁོང་མི་ག་རེ་རྒྱུན་ཞུགས་ཀྱི་འབྲས་བུ་ཐོབ་ལ་ཚེ་འདི་ལ། རྒྱལ་པོ་མ་སྐྱེས་དགྲ། ད་དགྲ་བཅོམ་པའི་གོ་འཕང་འབྲས་བུ་ཐོབ་ཡོད་མ་རེད་མ་གཏོགས། ལས་སླ་པོ་ཡོད་མ་རེད། དངོས་གནས་ཡོད་མ་རེད། འོ་དེ་འདྲ་བྱས་ནས་བྱས་ཙང་འོ་དེ་འགྱོད་པ་དེ་འགྱོད་པ་སྡུག་ག་དེ་སྐྱེས་ན་ཡག་པོ་ཡོད་མ་རེད། དེ་འདྲ་འདུག་བ། དཔེར་ན་མི་རྟག་པ་སྒོམ་ནས་ནི་རྦད་དེ་གཉིད་ཡིན་མ་དགོས་འོ་དེ་གཅིག་བྱེད་དུས་ཡག་པོ་བསམ་བློ་ཡག་པོ་བཏང་མ་ཤེས་ན་ཡང་ཉེན་ཁ་ཡོད་རེད་ད། གང་ཅི་ཆོས་བྱེད་ཡ་ལ་བར་ཆད་ཡོང་གི་འདུག་ན་ཁོ་འགྲིག་ཡོད་མ་རེད་ད། སྤྲོ་སྣང་འཕེལ་ན་ཨེ་ནི་འགྱོད་པ་དེ་ཡག་པོ་ཆགས། དེ་འདྲས་རེད། ཨེ་ནི་དེའི་ནང་ནས་འདི་འགྲེལ་བཤད་རྒྱག་སྟངས་གཅིག་རེད། འགྲེལ་བཤད་རྒྱག་སྟངས་གཉིས་པ་དེ། བསམ་གཏན་གྱི་སྒྲིབ་པ་ཟེར་གྱི་འདུག་བ། བསམ་གཏན་གྱི་སྒྲིབ་པ་ཟེར་དེ་ཞི་གནས་སྐབས་ལ། ད་ལྟ་སྒྲིབ་པ་ལྔ་དེ་ལ་བསམ་གཏན་སྒྲིབ་པ་ཟེར། འགྱོད་པ་དེ་བསམ་གཏན་གྱི་སྒྲིབ་པ་རེད། ག་རེ་ཟེར་ན་ཞི་གནས་སྒོམ་དུས་སྒང་ལ་འགྱོད་པ་ཁྱོན་ནས་མེད་པ་དགོས་རེད་ད། རེད་བ། སྤྱིར་བཏང་འགྱོད་པ་དེ་འདྲ་གང་ཡང་མེད་པ་ཞིག་དགོས་རེད། མི་མཉམ་དུ་རྒྱག་རེས་ཤོར་ཡིན་ན་འདྲ། རྩོད་ཤོར་ཡིན་ན་འདྲ། ཅིག་ག་རེ་ཡིན་ན་ཕ་མ་ལ་གང་ཅི་སྡུག་ཅག་བྱས་ཡིན་ན་འདྲ། སུ་ལ་དེ་འགྱོད་པ་དེ་མེད་པ་དགོས་རེད། འགྱོད་པ་དེ་ཡིན་ན་འགྱོད་པ་དེ་སྐྱེས་བསྡད་དུས་ནི་ཁོ་སེམས་རྩེ་གཅིག་ཏུ་གནས་ཡ་ལ་གནོད་ཀྱི་འདུག་བ། ཅེས་འགྱོད་པ་དེ་མེད་པ་བཟོ་དགོས་རེད། འགྱོད་པ་ཁྱོན་ནས་མེད་པ་བཟོ། དཔེ་ཞི་གནས་སྒོམ་མཁན་ཡིན་ན་རེད་བ། ཞི་གནས་སྒྲུབ་མཁན་ཡིན་ན་ཆ་ཚང་བུ་ལོན་དེ་ཚོ་གསབ་བྱེད་དགོས་འདུག་བ། ཕར་ཚུར་མི་སྔོན་མ་ལ་ཅིག་ཁ་འཛིན་རེ་ཤོར་ཡིན་ན་ཚོ་ཕར་ཕྱིན་དགོངས་དག་ལབ། ཨེ་ནི་འདི་འདྲ་བྱས་ཨེ་ནི་ཆ་ཚང་གཙང་མ་བཟོས་ནས་འགྲོ་དགོས་འདུག་ཨེ་ནི་སེམས་ནང་ལ་ཟར་མེར་འདི་འདྲ་གས་འཁོར་ཡ་ཡོད་མ་རེད། དེ་ནི་སེམས་འདི་ལྷིང་པོ་ཨེ་ནི་སེམས་རྩེ་གཅིག་ཏུ་གནས་ཡ་ལ་ཨེ་ནི་ཕན་གྱི་ཡོད་རེད། གཞན་འགྱོད་པ་སྐྱེས་བསྡད་ན་ཨེ་ནི་ཞི་གནས་སྒྲུབ་ཡ་ཡོད་མ་རེད། འགྱོད་པ་འདི། འོ་འདི་རེད། བྱས་ཙང་འགྱོད་པ་འདི་བསམ་གཏན་གྱི་སྒྲིབ་པ་ཡིན་ཟེར། མཁྱེན་སོང་ང་། འདི་བྱས། འོ་འདི་ཡིན་ཙང་ཨེ་ནི་དེ་འདྲས་རེད། ད་རྣམ་པར་སུན་འབྱིན་པ་ཟེར་གྱི་འདུག་བ། ད་འདི་ངས་འདི་ན། རྣམ་པར་ཟེར་ན་ཡང་དག་པ་རེད། རྣམ་པར་ཟེར་ན་ཡང་དག་པ་བྱས། ཨེ་ནི་སུན་ཟེར་ན་ག་རེ། སུན་ཟེར་ན་བསུ་བ། བསུ་བ་རེད་དོ། བསུ་བ། བསུ་བ་ཟེར་ན་ཡར་བཏོན་པའི་བཟོ་འདྲ་ཅིག་རེད། དཔེར་ན་མི་བསུ་ཟེར་གྱི་འདུག་བ། ཨོ་བསུ་བ། དོགས་པ་བསུ་བ་ཟེར་ན་དོགས་པ་དེ་སོ་སོ་སེམས་ནང་ལ་ཡོད་པའི་དོགས་པ་དེ་ཡར་བསླང་ཡ་དེ་རེད་བ། དོགས་པ་བསུ་བ། ཨོ་དེ་འདྲས་རེད་ཅེས་རེད། ད་གང་བྱས། རྣམ་པར་སུན་འབྱིན་པ་ཟེར་ན། ག་རེ་ཟ། རྣམ་པ་ནི་ཡང་དག་པའམ་ལེགས་པར་བྱས། སུན་ནི་བསུ་བ་སྟེ་འདྲེན་པའམ་དྲངས་པའམ་འཐེན་པའི་དོན་རེད་ད། སོ་སོ་སེམས་ནང་ལ་ཡོད་པའི་གི་ད་སྡིག་པ་དེ་ཚོ་གང་ག་ཡར་དྲན་ནས་ཨེ་ནི་སྡིག་པ་དེ་དཔེ་ད་བསམ་བློ་ག་རེ་ཡོད་ན་དེ་ཡར་ཤུགས་ཆེན་པོ་ཡར་དྲན་པའི་བཟོ་འདྲ་ཅིག་རེད་ད། ཤུགས་ཆེན་པོ་དྲན་ཐུབ་ཀྱི་མི་འདུག་ན་དེ་ཡར་དྲན་བཅུག་པའི་བཟོ་འདྲ་ཅིག་རེད། རེད་བ། སུན་ནི་བསུ་བ་སྟེ་འདྲེན་པའམ་དྲང་བའམ་འཐེན་པ་སྟེ་ཁོང་ན་ཡོད་པའི་སྡིག་པའི་བསམ་པ། བསམ་བློ་ངན་པ་སྦྱོར་བ། སྡིག་པའི་བསམ་པའམ་ལས་དེ་ཨེ་ནི་ཡར་བསུས་ནས། སུན་ཟེར་དུས་ཡར་བསུས་པའི་སུན་རེད་བ། བསུས་ནས་ཕྱི་ལོགས་ལ་བསུས་ནས་ཨེ་ནི་བཏོན་པ། ཕྱི་ལ་ཕར་བཏོན་པ། འོ་ད་སྡིག་པའི་ལས་དེ་ཕྱི་ལོགས་ལ་བཏོན་པ། སྡིག་པའི་བསམ་པ་དེ་ཕྱི་ལོགས་ལ་བཏོན་པ། དེ་ལ་རྣམ་པར་སུན་འབྱིན་པ་ཟེར་གྱི་འདུག་བ། འོ་རྣམ་པར་སུན་འབྱིན་པ་སུན་འབྱིན་ཡ་དེ་ག་རེ་ཟེར་ན་སྡིག་པའི་བསམ་པ་དེ་དང་སྡིག་པའི་ལས་དེ། འདི་ཨེ་ནི་ཕྱི་ལོགས་ལ་ཕར་བཏོན་ཡ་དེ་རེད་ད། བསུས་པ། བསུན་ཟེར་ན་བསུ་བ། བའོ་ས་ཞུ་བསུ། བསུ་བ་བྱས། བསུས་ནས་ཕྱི་ལོགས་ལ་བསུས་ནས་ཨ་ནི་ཕྱི་ལོགས་ལ་ཕར་བཏོན་ཡ་དེ་རེད་ད། ཨོ་དེ་རེད། དེ་ཡིན་ཙང་རྣམ་པར་སུན་འབྱིན་པའི་སྟོབས་དེ་རེད་ཤག་ད་དེ་ནས་ཨ་ནི་ད་འདི་བརྗོད་རེད། ག་ས་བཤགས་པ་བརྗོད་རེད་བ། བཤགས་པ་འདི་ལ། བཤགས་པ་འདི་ལ་ཨ་ནི་དོན་དམ་གྱི་བཤགས་པ་ཟེར་ཡ་ཅིག་དང་ཀུན་རྫོབ་ཀྱི་བཤགས་པ་ཟེར་ཡ་གཉིས་ཡོད་རེད། ད་དོན་དམ་གྱི་བཤགས་པ་ཟེར་དེ་སྟོང་ཉིད་སྒོམ་ཡ་དེ་རེད་དོ། སྟོང་ཉིད་སྒོམ་ཟེར་ད་མཁྱེན་གྱི་མི་འདུག་ད་གིན་དེ་རེད། དཔེར་ན་རེད་བ། སྡིག་པ་བཤགས་ཡག་གི་སྡིག་པ་བྱས། སྡིག་པ་བཤགས་མཁན་བྱས། སྡིག་པ་བཤགས་ཡུལ་གསུམ་ཅིག་འདུག་བ། ཨོ། ད་སྡིག་པའི་འཁོར་གསུམ་རེད་བ། སྡིག་པའི་འཁོར་གསུམ་པོ་དེ་ཨ་ནི་སྟོང་པ་ཉིད། སྡིག་པ་བཤགས་མཁན་དེ་ཡང་སྟོང་པ་ཉིད་རེད་ཤག་ཟེར་བ། རང་བཞིན་མེད་པ་རེད་ཤག་བཤགས་ཡག་གི་སྡིག་དགོངས་དག་ཨ་ནི་བཤགས་ཡག་སྡིག་པ་དེ་ཡང་རང་བཞིན་མེད་པ་རེད་ཤག་ཨ་ནི་ཁ་སོ་རེད། བཤགས་ཡུལ་དེ་ཡང་རང་བཞིན་མེད་པ་རེད་ཤག་རང་བཞིན་མེད་པ་བསམ་བཏང་ནས། རང་བཞིན་མེད་པ་ཟེར་དུས་ཞེ་མཁྱེན་གྱི་མི་འདུག་ན་ཨ་ལས་རོབ་ཞེས་ཞུས་པ་ཡིན་ན་རེད་བ། གཞན་དག་མཁྱེན་གྱི་མི་འདུག་ན། ད་ང་ང་ཟེར་ཡ་དེ། མགོ་ནས་སྐྱེས་བུ་ས་མིན་ཆུ་མ་ཡིན་གསུངས་འདུག་བ། ནམ་མཁའ་མ་ཡིན་རྣམ་ཤེས་མིན། ཨ་ནི་ག་ས། ལ། ཨ་ནི་ག་ས། ག་ས། དེ་དག་མ་ཡིན་ཀུན་མེད་ན། དེ་ལས་གཞན་ན་སྐྱེས་བུ་གང་ཟེར་ད་ཚིག་འདི་འགྲོ་མ་སོང་། འོ་ད་དེ་རིན་ཆེན་ཕྲེང་བའི་ཚིག་རེད་བ། འོ་དེ་ཚུལ་དེ་ད་མ་བསམ་བཏང་ན་ད་གཟུགས་པོ་དེ་ནང་ལ་ང་རང་ཚོ་འཚོལ་ག་འགྲོ་ན་ང་ང་ཟེར་དེ་གཟུགས་པོ་ནང་ལ་འཚོལ་ན་རྩ་རྙེད་ཡ་ཡོད་མ་རེད། རེད་བ། གཟུགས་པོའི་ནང་གི་ཆུའི་འབྱུང་བ་དེ་ཡང་མ་རེད། ས་དེ་ཡང་མ་རེད། མེ་དེ་ཡང་མ་རེད། རླུང་ཡང་མ་རེད། ཨ་ནི་དེ་ཕར་བཞག་ད་ཚོར་བ་དེ་ཡང་མ་རེད། ཨ་ནི་འདུ་ཤེས་ཟེར་འདུ་ཤེས་ཟེར་འདི་རེད་འདི་རེད་བསམ་པའི་དེ་ཡང་རེད་མི་འདུག་ད་རྣམ་ཤེས་དེ་གང་དོགས་པ་ཏོག་ཙམ་སླེབས་ཀྱི་རེད། རྣམ་ཤེས་དེ་དོགས་པ་མེད་འགྲོ། དེ་ང་དེ་ང་ཟེར་དེ་རྣམ་ཤེས་དེ་མེད་འགྲོ་ཟེར་དུས་དོགས་པ་དེ་སྔོན་མ་ནས་ཞུ་བྱས་ང་རང་ལ་ཡང་དོགས་པ་ལས་སླ་པོ་ཆོད་མ་སོང་ད། ད་རྣམ་ཤེས་དེ་ཡང་དུས་ཚོད་བགོ་བཤའ་རྒྱག་རེད་བ། ད་དུས་ཚོད་མ་ཁྲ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 ་བཏང་རོགས། རྣམ་ཤེས་ཟེར་སྐད་ཅིག་རྣམ་ཤེས་དཔེར་ན་ཉི་མ་གཅིག་གི་རྣམ་ཤེས་དང་དེ་ནི་ཆུ་ཚོད་གཅིག་གི་རྣམ་ཤེས། ཨ་ནི་དཔེ་ཆུ་ཚོད་སྐར་ཆ་གཅིག་གི་རྣམ་ཤེས་དེ་ནི་མ་ཆ་ཕྱེ་ཡོང་དུས་དུས་ཚོད་དེ་རྩ་བ་ཤེས་རབ་ནང་དུས་ལ་ཞེ་པོ་ཅིག་སྐད་གསུངས་ཡོད་རེད། ཨོ་དུས་ལ་རྒྱག་ཡོང་དུས་གང་ལ་ཨ་ནི་དུས་ཚོད་དེ་ཕར་ཕྱེ་ཡོང་དུས་གང་ཚེ་ནས་དུས་དེ་བཙལ་ཡ་མེད་མཁན་ལ་ཆགས་ཀྱི་རེད། དུས་གསུམ་དེ། རེད་བ། ད་ལྟ་བ་ཟེར་ཡ་རེད་འདུག་བཙལ་ཡོང་དུས་ཁྱོན་ནས་ཕལ་ཆེར་ངོས་བཟུང་ཡ་མེད་པ་ཆགས་ཀྱི་རེད། རེད་བ། ད་ལྟ་བ་ཟེར་ཡོད་པའི་བཟོ་ཞིག་འདུག་བ། ད་བཙལ་འགྲོ་གི་ན། ཅིག་བཙལ་ན་བཙལ་ཡ་མེད་མཁན་ཞིག་ཨོ་དེ་འདྲ་བསམ་བཏང་ན་ཨ་ནི་ཡང་། ཨ་ནི་ང་དེ་རྙེད་ཡ་མེད། ཨོ་ད་ང་དེ་རྙེད་ཡ་མེད་སྟོང་ཆམ། རེད་བ། ཨོ་འདུག་ཅིང་ད་ང་ཟེར་དེ་མི་འདུག་ཟེར་བ། ང་རང་གི་བསམ་བློ་ལ་འཁོར་བ་ནང་བཞིན་མི་འདུག་སྤྱིར་བཏང་ཡོད་རེད། ང་ཡོད་རེད། ཡིན་ན་ངས་ང་ལ་ང་ཟེར་དེ་ལྷང་རྡོག་རྡོག་ཞིག་དེ་བ་ཅིག་ལ་ཡོད་པའི་བཟོ་རེད། མཛུབ་གུ་བཙུགས་ཆོག་ཆོག་ཅིག་དེ་མི་འདུག་རེད་བ། ཨོ་ད་དེ་མི་འདུག་ང་སྡིག་པ་བཤགས་ཀྱི་ཡིན་ཟེར། ང་སྡིག་པ་བཤགས་ཀྱི་ཡིན་ཟེར། ང་ཟེར་ད་ང་དེ་མི་འདུག་ཟེར། བཤགས་ཡ་སྡིག་པ་དེ་བཙལ་ག་འགྲོ་ན་མི་འདུག་ཟེར། བཤགས་ཡུལ་དེ་ཡ་བཙལ་ག་འགྲོ་ན་མི་འདུག་ཟེར་དེ་རེད་བ། འོ་འཁོར་གསུམ་དེ་མི་དམིགས་པ་བསམ་བཏང་ན་ད་སྡིག་པ་བཤགས་ཡ་ནང་ནས་ཡག་ཤོས་དེ་སྡིག་པ་ཐག་ཆེ་ཤོས་དེ་སྟོང་ཉིད་སྒོམ་ཡ་དེ་ཡིན་གསུངས་འདུག་བ། དེ་མྱ་ངན་ལས་འདས་པའི་མདོ་ནང་གསུངས་ཡོད་རེད། ད་ཁ་སང་དུ་བ་ཅིག་ལ་ངས་ཅིག་ཞུས་ཡིན། ད་མྱང་འདས་མདོ་མྱང་འདས་ནང་གསུངས་ཡོད་རེད། འོ་ད་ཁྱེད་རང་ཚོ་སྟོང་ཉིད་སྒོམ་པ་ཡིན་ན་ཨ་ནི་མཚམས་མེད་ལྔ་གི་སྡིག་པ་དེ་ངས་སྡིག་པ་རེད་ཟེར་ངས་ལབ་གི་མེད་གསུངས་ཡོད་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས། མཁྱེན་སོང་ང་། མྱང་འདས་ཀྱི་མདོ་ནང་ལ། བྱས་ཙང་ད་མཚམས་མེད་ལྔ་དེ་སྡིག་པ་ལས་སྡིག་པ་ཆེ་ཅིག་ཁག་པོ་རེད་བ། རེད་བ། སྤྱིར་བཏང་མི་དཀྱུས་མ་ལ། ད་མཚམས་མེད་ལྔ་གི་སྡིག་པ་དེ་སྟོང་ཉིད་ཡག་པོ་སྒོམ་ན་ཨ་ནི་སྡིག་པ་ཞེ་པོ་དག་པོ་ཡོད་ས་རེད་བ། དེ་རེད་བ། རེད་འདུག་བ། ང་ཚོ་སྡིག་པ་བསགས་ཡ་དེ་ང་ང་ཟེར་དེ་གི་བསགས་གི་འདུག་བ། ང་ཟེར་དེ་ཤུགས་ཆེན་པོ་ཞིག་ལེན་དུས་ཨ་ནི་གང་ལ་ཟེར་ན་ང་ཟེར་དེ་ག་བ་དང་བཙལ་ག་འགྲོ་དུས་མེད་པའི་བཟོ་རེད། སྤྱིར་བཏང་ཡོད་པའི་བཟོ་རེད། ཡོད་པ་གང་ཞིག་ལ་བཙལ་དུས་ཨ་ནི་རྙེད་ཡ་མི་འདུག་བ། རྟགས་ཙམ་ཅིག་རེད་འདུག་བ། རེད་བ། འོ་དེ་འདྲའི་ཅན་བསམ་བཏང་ཡོང་དུས་ཨ་ནི་ཁོ་རང་དང་པོ་བོ་སི་འདྲ་པོ་དེ་མེད་པ་བཟོས་ཡོང་གི་འདུག་བ། ཁོ་གི་མ་རིག་པ་ཁོ་རང་མེད་པ་བཟོས་ཡོང་གི་འདུག་བ། འོ་དེ་རེད། དེ་ཡིན་དུས་ཨ་ནི་འོ་དེ་འདྲའི་ཅིག་ཐུགས་བསམ་བཞེས་ད་རེད་བ། འོ་དེ་འདྲའི་ཐུགས་བསམ་བཞེས་པ་ཡིན་ན་ཨ་ནི་དོན་དམ་གྱི་བཤགས་པ་ཟེར་དེ་རེད་དོ། དོན་དམ་བཤགས་པ་དེ་སྡིག་པ་དག་ཆེ་ཤོས་ཡིན་གསུངས་འདུག་བ། འོ་ད་སྡིག་པ་དག་ཡག་གི་རྒྱུ་མཆོག་ཏུ་གྱུར་པ་དོན་དམ་བཤགས་པ་དེ་རེད། དེའི་ཕྱིར། ཡ་ཡ། ད་ནི་འདི་པ་རོལ་ཅིག་བཞག་ད་པ་རོལ་བཞག་ཤག་ད་ངས་འོ་ན་ལུང་ཅིག་ཀློག་ཁ་སང་ལུང་འདི་ལུང་འདི་འདིར་ད་ངས་དེ་སྔོན་མ་ང་རྒྱུད་སྟོད་འགྲོ་དུས་ལུང་ཡོད་ན་ཡག་པོ་ཡོད་རེད། ཡང་ལུང་ཡོད་ན་ཏོག་ཙམ་བླ་མ་བརྒྱུད་པའི་གི་ཡང་བྱིན་རླབས་ཡོད་རེད་བ། དེ་ཡིན་ཙང་ཞེ་དྲག་ཡག་པོ་ཡོད། ད་དེ་ཅིག་བྲིས་ཡོད་དེ་དེ་བྲིས་ཡོད་དེ་ཁྱེད་མི་འདུག་བ། འོ་གང་ཅི་ འདི་རེད། ཤར་པ་ཆོས་སྐྱོང་རིན་པོ་ཆེ་སྐུ་མདུན་ནས་སྤྱི་ཟླ་1993་ཟླ་བ་6་པའི་ཚེས་7་ཡིན། ཚེས་7་ཡིན་ས་ཡོད། ངས་དེ་བྲིས་ཡོད་དེ་དེ་ཁྱེར་མི་འདུག་བྲིས་ཡོད་དེ། ཨོ་ཚེས་7་བྱས་ནས་ཞོགས་ཀའི་ཆུ་ཚོད་8་དང་སྐར་མ་41་ལ་ངས་དེ་ཐོབ་ཤག་དེ་དེ་ལུང་གནང་ཤག་ངས་ཟིན་བྲིས་བརྒྱབ་འདུག་བ། ཤར་པ་ཆོས་སྐྱོང་རིན་པོ་ཆེ་ཟེར་དུས་ཞེ་པོ་ཅིག་རྩ་ཆེན་པོ་རེད། ཨོ་ཁོང་གི་སྐུ་མདུན་ནས་ངས་ཆོས་སྤྱོད་རབ་གསལ་པོད་གཅིག་བྱས། ཨ་ནི་རྒྱས་པ་ཆོས་སྤྱོད་པོད་རྒྱས་པ་དེ་པོད་གསུམ་གང་ཅི་པོད་གསུམ་གྱི་ལུང་ཐོབ་རེད། ཨོ་དེ་དུས་སྒང་ལ་ཨ་ནི་ཤེས་རབ་སྙིང་པོ་དེ་དེ་ནང་ལ་ཡོད་རེད། ཨོ་དེ་འདྲ་བྱས་ནས་ཤེས་རབ་སྙིང་པོ་ཟེར་ཁ་ས་ཤེས་རབ་སྙིང་པོ་ཡང་ཡོད་རེད་ལ། དེ་ལྟུང་བཤགས་དེ་ལྟུང་བཤགས་དེ་ཡོད་རེད། ངས་ལྟུང་བཤགས་དེ་མར་ལུང་དེ་ཅིག་ཀློག་གི་ཡིན་ད་རེད་བ། རྣམ་པ་ཚོ་ཡང་དེ་ལུང་རྒྱུན་ཡོད་ན་ཏོག་ཙམ་ཕན་ཡོན་ཆེ་གི་རེད་བ། བྱང་ཆུབ་སེམས་དཔའི་ལྟུང་བ་བཤགས་པ་བདག་མིང་འདི་ཞེས་བྱ་བ། བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ། དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་རྡོ་རྗེ་སྙིང་པོ་རབ་ཏུ་འཇོམས་པ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་རིན་ཆེན་འོད་འཕྲོ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་ཀླུ་དབང་གི་རྒྱལ་པོ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་དཔའ་བོའི་སྡེ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་དཔལ་སྐྱེས་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་རིན་ཆེན་མེ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་རིན་ཆེན་ཟླ་འོད་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་མཐོང་བ་དོན་ཡོད་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་རིན་ཆེན་ཟླ་བ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་དྲི་མ་མེད་པ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་དཔལ་སྦྱིན་ལ་ཕྱག་འཚལ་ལོ། དེ་བཞིན་ཚངས་པ་ལ་ཕྱག་འཚལ་ལོ། དེ་བཞིན་ཚངས་པས་བྱིན་ལ་ཕྱག་འཚལ་ལོ། དེ་བཞིན་ཆུ་ལྷ་ལ་ཕྱག་འཚལ་ལོ། དེ་བཞིན་ཆུ་ལྷའི་ལྷ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་དཔལ་བཟང་ལ་ཕྱག་འཚལ་ལོ། དེ་བཞིན་ཙན་དན་དཔལ་ལ་ཕྱག་འཚལ་ལོ། དེ་བཞིན་གཟི་བརྗིད་མཐའ་ཡས་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་འོད་དཔལ་ལ་ཕྱག་འཚལ་ལོ། དེ་བཞིན་མྱ་ངན་མེད་པའི་དཔལ་ལ་ཕྱག་འཚལ་ལོ། དེ་བཞིན་སྲིན་མེད་ཀྱི་དཔལ་ལ་ཕྱག་འཚལ་ལོ། དེ་བཞིན་མེ་ཏོག་དཔལ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་ཚངས་པའི་འོད་ཟེར་རྣམ་པར་རོལ་པས་མངོན་པར་བརྒྱན་པ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་པདྨའི་འོད་ཟེར་རྣམ་པར་རོལ་པས་མངོན་པར་བརྒྱན་པ་ལ་ཕྱག་འཚལ་ལོ། དེ་བཞིན་ནོར་དཔལ་ལ་ཕྱག་འཚལ་ལོ། དེ་བཞིན་དྲི་མེད་དཔལ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་མཚན་དཔེ་ཤིན་ཏུ་ཡོངས་གྲགས་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་དབང་པོའི་ཏོག་གི་རྒྱལ་མཚན་གྱི་རྒྱལ་པོ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་ཤིན་ཏུ་རྣམ་པར་གནོན་པའི་དཔལ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་གཡུལ་ལས་ཤིན་ཏུ་རྣམ་པར་རྒྱལ་བ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་རྣམ་པར་གནོན་པར་གཤེགས་པའི་དཔལ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་ཀུན་ནས་སྣང་བ་བཀོད་པའི་དཔལ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་རིན་ཆེན་པདྨས་རྣམ་པར་གནོན་པ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རིན་པོ་ཆེ་དང་པདྨ་ལ་རབ་ཏུ་བཞུགས་པ་རི་དབང་གི་རྒྱལ་པོ་ལ་ཕྱག་འཚལ་ལོ། དེ་དག་ལ་སོགས་པ་ཕྱོགས་བཅུའི་འཇིག་རྟེན་གྱི་ཁམས་ཐམས་ཅད་ན། དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་གང་ཇི་སྙེད་ཅིག་བཞུགས་ཏེ་འཚོ་ཞིང་གཞེས་པའི་སངས་རྒྱས་བཅོམ་ལྡན་འདས་དེ་དག་ཐམས་ཅད་བདག་ལ་དགོངས་སུ། དེ་དག་ཐམས་ཅད་བདག་ལ་དགོངས་སུ་གསོལ། བདག་གིས་སྐྱེ་བ་འདི་དང་སྐྱེ་བ་ཐོག་མེད་ཐ་མ་མ་མཆིས་པ་ན་འཁོར་བ་ན་འཁོར་བའི་སྐྱེ་གནས་ཐམས་ཅད་དུ་སྡིག་པའི་ལས་བགྱིས་པ་དང་བགྱིད་དུ་སྩལ་བ་དང་ཞིང་བགྱིས་པ་ལ་རྗེས་སུ་ཡི་རང་བའམ། མཆོད་རྟེན་གྱི་དཀོར་རམ། དགེ་འདུན་གྱི་དཀོར་རམ། ཆོས་ཀྱི་དགེ་འདུན་གྱི་དཀོར་འཕྲོག་པ་དང་འཕྲོག་ཏུ་བཅུག་པ་དང་འཕྲོག་པ་ལ་རྗེས་སུ་ཡི་རང་བའམ། མཚམས་མ་མཆིས་པ་ལྔའི་ལས་བགྱིས་པ་དང་བགྱིད་དུ་སྩལ་བ་དང་བགྱིས་པ་ལ་རྗེས་སུ་ཡི་རང་བའམ། མི་དགེ་བ་བཅུའི་ལས་ཀྱི་ལམ་ཡང་དག་པར་བླང་བ་ལ་འཇུག་པ་དང་འཇུག་ཏུ་སྩལ་བ་དང་འཇུག་པ་ལ་རྗེས་སུ་ཡི་རང་བའམ། ལས་ཀྱི་སྒྲིབ་པ་གང་གིས་བསྒྲིབས་ནས་བདག་སེམས་ཅན་དམྱལ་བར་མཆི་བའམ། དུད་འགྲོའི་སྐྱེ་གནས་སུ་མཆི་བའམ། ཡི་དྭགས་ཀྱི་ཡུལ་དུ་མཆི་བའམ། ཡུལ་མཐའ་འཁོབ་ཏུ་སྐྱེ་བའམ། ཀླ་ཀློར་སྐྱེ་བའམ། ལྷ་ཚེ་རིང་པོ་རྣམས་སུ་སྐྱེ་བའམ། དབང་པོ་མ་ཚང་བར་འགྱུར་བའམ། ལྟ་བ་ལོག་པར་འཛིན་པར་འགྱུར་བའམ། སངས་རྒྱས་འབྱུང་བ་ལ་མཉེས་པར་མི་བགྱིད་པར་འགྱུར་བའི་ལས་ཀྱི་སྒྲིབ་པ་གང་ལགས་པ་དེ་དག་ཐམས་ཅད་སངས་རྒྱས་བཅོམ་ལྡན་འདས་ཡེ་ཤེས་སུ་གྱུར་པ། སྤྱན་དུ་གྱུར་པ། དཔང་དུ་གྱུར་པ། ཚད་མར་གྱུར་པ། མཁྱེན་པས་གཟིགས་པ་དེ་དག་གི་སྤྱན་སྔར་མཐོལ་ལོ། འཆགས་སོ། མི་འཆབ་བོ། མི་སྦེད་དོ། སླན་ཆད་ཀྱང་གཅོད་ཅིང་སྡོམ་པར་བགྱིད་ལགས་སོ། སངས་རྒྱས་བཅོམ་ལྡན་འདས་དེ་དག་ཐམས་ཅད་བདག་ལ་དགོངས་སུ་གསོལ། བདག་གིས་སྐྱེ་བ་འདི་དང་སྐྱེ་བ་ཐོག་མེད་ཐ་མ་མ་མཆིས་པ་ན། འཁོར་བ་ན་འཁོར་བའི་སྐྱེ་གནས་གཞན་དག་ཏུ་སྦྱིན་པ་བཏང་ན་དུད་འགྲོའི་སྐྱེ་གནས་སུ་སྐྱེ་བ་ལ་ཟས་ཁམ་གཅིག་ཙམ་འཚལ་བའི་དགེ་བའི་རྩ་བ་གང་ལགས་པ། བདག་གིས་ཚུལ་ཁྲིམས་བསྲུངས་པའི་དགེ་བའི་རྩ་བ་གང་ལགས་པ། བདག་གིས་ཚངས་པར་སྤྱོད་པའི་དགེ་བའི་རྩ་བ་གང་ལགས་པ། བདག་གིས་སེམས་ཅན་ཡོངས་སུ་སྨིན་པར་བགྱིས་པའི་དགེ་བའི་རྩ་བ་གང་ལགས་པ། བདག་གིས་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པའི་དགེ་བའི་རྩ་བ་གང་ལགས་པ་དང་། བདག་གིས་བླ་ན་མེད་པའི་དགེ་བའི་རྩ་བ་གང་ལགས་པ་དེ་དག་ཐམས་ཅད་གཅིག་ཏུ་བསྡུས་ཤིང་བཟླུམས་ཏེ་བསྡོམས་ནས། བླ་ན་མ་མཆིས་པ་དང་གོང་ན་མ་མཆིས་པ་དང་གོང་མའི་ཡང་གོང་མ། བླ་མའི་ཡང་བླ་མ། ཡོངས་སུ་བསྔོ་བས་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་ཡོངས་སུ་བསྔོ་བར་བགྱིའོ། ཇི་ལྟར་འདས་པའི་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱིས་ཡོངས་སུ་བསྔོས་པ་དང་། ཇི་ལྟར་མ་བྱོན་པའི་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱིས་ཡོངས་སུ་བསྔོ་བར་གྱུར་པ་དང་། ཇི་ལྟར་ད་ལྟར་བཞུགས་པའི་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱིས་ཡོངས་སུ་བསྔོ་བར་མཛད་པ་དེ་བཞིན་དུ་བདག་གིས་ཀྱང་ཡོངས་སུ་བསྔོ་བར་བགྱིའོ། སྡིག་པ་ཐམས་ཅད་ནི་སོ་སོར་བཤགས་སོ། བསོད་ནམས་ཐམས་ཅད་ལ་ནི་རྗེས་སུ་ཡི་རང་ངོ་། སངས་རྒྱས་ཐམས་ཅད་ལ་ནི་བསྐུལ་ཞིང་གསོལ་བ་འདེབས་སོ། བདག་གིས་བླ་ན་མེད་པའི་ཡེ་ཤེས་ཀྱི་མཆོག་དམ་པ་ཐོབ་པར་གྱུར་ཅིག། མི་མཆོག་རྒྱལ་བ་གང་དག་ད་ལྟར་བཞུགས་པ་དང་། གང་དག་འདས་པ་དག་དང་དེ་བཞིན་མ་བྱོན་དང་། ཡོན་ཏན་མངའ་བ་མཐའ་ཡས་རྒྱ་མཚོའི་སྒྲ་ཀུན་ལ། ཐལ་མོ་སྦྱར་བ་བགྱིས་ཏེ་སྐྱབས་སུ་ཉེ་བར་མཆིའོ། འོ་དེ་ཟེར། དེ་བཞིན་གཤེགས་པ་རེ་རེ་གི་མཚན་བརྗོད་དུས་སྒང་ལ་བསྐལ་པ་དཔག་ཏུ་མེད་པ་བསགས་པའི་སྡིག་པ་དག་གི་འདུག་བ། ཁ་སང་ད་སྒྲིབ་དག་གཉིས་པ་ནང་ཡོད་པ། འོ་དེ་ཚོ་ཞེ་དྲག་རྩ་ཆེན་པོ་རེད། འདི་གཅིག་ཞུ་ཡ་གཅིག་ཡོད། དཔེར་ན་རེད་བ། ཡང་མི་ང་རང་ཚོ་ནད་པ་དེ་འདྲ་ཡིན་ན་རེད་བ། ད་ཕྱག་འཚལ་ཐུབ་མ་རེད་བ། སྙིང་རྗེ་པུས་མོ་ནད་པ་དང་། དེ་ནས་ཕྱག་འཚལ་མ་ཐུབ་ན་འགྲིག་རེད། ཕྱག་འཚལ་མོས་པ་བྱས། ཨ་ནི་དེ་བཞིན་གཤེགས་པ་དེ་ཚོ་གིས་སྟོན་པ་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་དཔལ་རྒྱལ་བ་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ་ཟེར་ཡ་དེ་དེ་གསུངས། ཨ་ནི་དེ་བགྲངས་དེ་ནི་རེད་རེད། བརྒྱ་ཕྲག་བརྒྱ་ཕྲག་སྟོང་ཕྲག་བར་བགྲངས་བྱས་རེད་བ། ཨ་ནི་སྡིག་པ་ཞེ་པོ་དག་ཡོད་ད། མང་ཁ་སང་ང་ཚོ་ཆོས་ཐུན་གཉིས་པ་དེ་ན་ཡོད་པ། འོ་དེ་འདྲ་བྱས་ན་ཕྱག་འཚལ་བ་དེ་གཅིག་པ་རེད་ད་གང་བྱས། རེད་བ། སོ་སོ་གིས་ཕྱག་འཚལ་བའི་མོས་པ་བྱས། ཁ་སང་ད་ཕྱག་འཚལ་སྟངས་དེ་ཚོ་ཆ་ཚང་ཞུས་ཚར། ངས་ད་བསྐྱར་དུ་ཞུ་མ་དགོས་བྱས། འོ་ད་དེ་འཚལ་མ་ཐུབ། འོ་ཁ་སང་འཚལ་མ་ཐུབ་ན་ཡང་སོ་སོ་འཚལ་བའི་མོས་པ་བྱས་ནས་ནི་དཔེ་དད་པ་དཔེ་སོ་སོ་སྔར་སྡིག་པ་ག་འདྲ་ཅིག་བྱས་ཡོད་ན། ཨ་ནི་དུད་འགྲོའི་གི་གནས་སྐབས་ལ་རེད་བ། བྱོལ་སོང་དེ་བྱོལ་སོང་གི་ག་ས་ཅིག་ཡོད་པ་ད་ནི་ཁ་ན་ག་ས། དུད་འགྲོའི་སྐྱེ་གནས་སུ་སྐྱེ་མ་རེད་ག་ས། གང་ཅི་བྱོལ་སོང་དང་དེ་འདྲའི་སྐྱེ་ཡ་ད་ངན་སོང་ཁ་སོ་ད་རེད་བ། དུད་འགྲོ་དང་དེ་འདྲའི་སྐྱེ་དུས་སྡིག་པ་ཞེ་པོ་བསགས་ཡོད་རེད་བ། འོ་དེ་ཚོ་གང་ག་ཨ་ནི་ཡར་དྲན། ཨ་ནི་དེ་ག་ནང་བཞིན་ད་དཔེ་ད་གང་ཅི་དེ་ཚོ་གང་ག་སྡིག་པ་གང་ག་རེ་བྱས་ཡོད་ན་ཚེ་འདི་དང་སྐྱེ་བ་གཞན་དག་ལ་སྡིག་པ་ག་རེ་བྱས་ན་དེ་ཚོ་གང་ག་ཡར་དྲན་བྱས། ཨ་ནི་སྡིག་པ་དེ་ཚོ་བཤགས། མཚན་རེ་རེ་བརྗོད་དུས་སྡིག་པ་ཞེ་པོ་བཤགས། སྡིག་པ་ཞེ་པོ་དག་འགྲོ་གི་རེད་ད། ཨ་ནི་མོས་པ་དེ་གནང་དགོས་ད་དེ། ལྕེ་སྒང་ལ་ཡོད་པའི་དེ་ཡིན་གཅིག་མིན་གཅིག་གནང་། ད་དུང་དུམ་དེ་གཅིག་བྱེད་དུས་གཅིག་བྱས་ན་ཕྱག་འཚལ་མཁན་ལས་འདུག་མ་བསྡད་ནས་མོས་པ་བྱེད་མཁན་དེ་གཅིག་བྱས་ན་ཕན་ཡོན་ཆེ་བ་ཡོད་ན་མི་ཤེས་ད། དངོས་གནས་དྲང་གནས་རེད་བ། དཔེ་རྩེ་གཅིག་ཏུ་བདག་ཅག་སྟོན་པ་ཤཱཀྱ་ཐུབ་པ་རྩེ་གཅིག་ཏུ་དཔེ་དེ་དངོས་གནས་མངོན་སུམ་དུ་བཞུགས་ཡོད་བསམ་བསམ་བྱས་ནས་རེད་བ། གང་གིས་མོས་པ་གཙོར་བྱས་པ་དེ་ཡི་མདུན་དུ་ཐུབ་དབང་བཞུགས་ཟེར་གྱི་འདུག་བ། སངས་རྒྱས་བཅོམ་ལྡན་འདས་ང་ཚོས་མོས་པ་བྱས་ན་ང་རང་ཚོ་ག་པར་ཡོད་ན་དེ་ལ་སངས་རྒྱས་བཅོམ་ལྡན་འདས་ཕེབས་ཀྱི་ཡོད་རེད། སེམས་ཅན་གྱི་དོན་མཛད་ག་ཕེབས་ཀྱི་རེད་བ། སངས་རྒྱས་བཅོམ་ལྡན་འདས་དངོས་སུ་ཡོད། དཔེ་དེ་དངོས་གནས་དྲང་གནས་སྐུ་དཔེ་དེ་ག་སོགས་དཔེ་གཟིགས་པ་སྤྲོས་མེད་ཡོད་བསམ་བསམ་བྱས་ནས་སྤྲོས་མེད་བཞུགས་ཡོད་བསམ་བསམ་བྱས་ནས་འོ་དེ་འདྲ་བྱས་ནས་ཨ་ནི་སོ་སོ་གི་ཕྱག་འཚལ་བའི་མོས་པ་བྱས། ཨ་ནི་སྔགས་ག་ཚོད་དེ་གཟུངས་ག་ཚོད་དེ་འདི་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་དཔལ་རྒྱལ་བ་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ་ཟེར་ནས་ཨ་ནི་བརྒྱ་ཕྲག་སྟོང་ཕྲག་བར་བགྲངས་བྱས། སྐུའི་རྣམ་པ་གསལ་བཏབ། ཨ་ནི་དེ་ནས་འོད་ཟེར་འཕྲོས། སོ་སོའི་ལྕེའི་སྒང་དུ་ད་མ་བསྡད་དུས་ད་འདུམ་བདེ་བོ་འདུག་བ། ཨ་ནི་འོད་ཟེར་དེ་སོ་སོའི་ལྕེའི་སྒང་ལ་ཕོག་བྱས། ཨ་ནི་དཔེ་དེ་འོད་ཟེར་དང་བདུད་རྩི་བསམ་བཏང་ན་འགྲིག་རེད་བ། ཨ་ནི་བདུད་རྩི་དེ་གིས་མར་དེད་བྱས། རེད་བ། ཨ་ནི་དཔེ་དེ་ནག་དུར་དུར་བྱས་ནས་མར་ལྕེའི་སྒང་ནས་མར་དེད་བྱས། ཨ་ནི་དཔེ་གཙང་མ་ཆགས་སོང་བསམ་བསམ་བྱས་ནས། འོ་ད་ང་ཚོ་དཔེར་ན་ཆུ་ར་ཅིག་ཕོག་པ་ཡིན་ན་རེད་བ། དེ་ད་འདི་མི་འདུག་བས། དེ་གཙང་མ་བཟོ་ཡ་ཅིག་མི་འདུག་བས། པྲེ་ཤར་ཁ་ས། འོ་འདི་གི་གཙང་མ་བཟོ་འདི་ནང་བཞིན་ཅིག་བསམ་བཏང་འགྲིག་རེད་བ། འོ་དེ་འདྲ་བྱས་ནས་བདུད་རྩི་ཡང་མིན་ན་ཡང་འོད་ཟེར་གཅིག་པོ་བསམ་བློ་བཏང་ན་འགྲིག་རེད་བ། འོད་ཟེར་ཕོག་པ་ཙམ་གྱིས་གར་སོང་ཆ་མེད་དུ་ཕྱིན་སོང་བསམ་བསམ་བྱས་ནས་སོ་སོའི་སྡིག་པ་འདི་གང་ག་རེད་བ། འོ་དེ་འདྲའི་བསམ་བཏང་། ཨ་ནི་ཐ་མ་དེ་ལ་སྟོང་ཕྲག་གཅིག་འདོན་པ་ཡིན་ན་ར་བརྒྱ་ཐམ་པ་འདོན་པ་ཡིན་ན། ཨ་ནི་ཐ་མ་དེ་ལ་ཨ་ནི་དེ་བཞིན་དེ་སོ་སོ་གི་ག་སོ་སོ་སོ་གི་སྤྱི་བོ་ལ་མར་ཐིམ་སོང་། ཐིམ་ནས་ཨ་ནི་སོ་སོའི་རྒྱུད་བྱིན་གྱིས་བརླབས་སོང་བསམ་བསམ་བྱེད་ཡ་རེད། མཁྱེན་སོང་ང་། དེ་གཅིག་པ་རེད་འདུག་བ། མ་བསྡད་ན་གཅིག་པ་རེད། ཕྱག་འཚལ་ན་གཅིག་པ་རེད་ད། འོ་ད་ཕྱག་འཚལ་མ་ཐུབ་ན་རེད་བ། ཨ་ནི་དེ་འདྲའི་གནང་ན་འགྲིག་གི་རེད། གཅིག་པ་གཅིག་རྐྱང་ངས་ཕན་ཡོན་བསམ་ཧ་ལམ་གཅིག་པ་ཐོབ་ཀྱི་རེད་དྲན་གྱི་འདུག་རེད་བ། ད་དུང་ཕྱག་འཚལ་དུས་དེ་ག་ལ་བསམ་བློ་དེ་ཡག་པོ་འཁོར་གི་མི་འདུག་བ། ད་དུང་ཕྱག་འཚལ་དུས་འཚལ་གི་འཚལ་གི་རེད་བ། ཨ་ནི་ཡང་དེ་དམིགས་པ་དེ་ཡག་པོ་བྱེད་ཐུབ་ཀྱི་མི་འདུག་ན་ཡར་ལངས་བསྡད་ན་འགྲིག་གི་རེད། ཡར་ལངས་ཨ་ནི་དེ་ནས་འོད་ཟེར་དེ་འཕྲོས་བྱས་ཨ་ནི་སྡིག་པ་དེ་ཚོ་དག་སོང་བསམ་བསམ་བྱས། ཐ་མ་དེ་ལ་ཨ་ནི་དེ་བཞིན་གཤེགས་པ་དེ་དང་དེ་ཨ་ནི་སོ་སོའི་སྤྱི་གཙུག་ལ་མར་ཐིམ་བྱས། ཨ་ནི་སོ་སོ་ལ་རྒྱུད་བྱིན་གྱིས་བརླབས་སོང་བསམ་བསམ་བྱས། འོ་དེ་འདྲ་ཞིག་གནང་ན་འགྲིག་གི་འདུག་བ། འོ་དེ་འདྲའི་གནང་ད་རེད་བ། འོ་དེ་འདྲ་བྱས། ད་དེ་ནས་ཨ་ནི་ག་རེ་ཡོད་རེད། ད་ཐ་མ་དེ་ལ་ཨ་ནི་འདོད་གསོལ་ཟེར་ན་འདྲ་གསོལ་འདེབས་ཞིག་ཡོད་རེད། སྨོན་ལམ་རྒྱག་སྟངས། སྨོན་ལམ་རྒྱག་སྟངས་དེ་ཁ་སང་ངས་ཅིག་ཞུས་ཡིན་པ། འོ་ད་ད་ལྟ་དེ་ཞུས་པ་ཡིན་ན། ད་དེ་ངས་ག་ལེ་བྱས་ནས་ཀློག་ཨ་ནི་མཇུག་མ་ངས་བསྟན་འཛིན་ལེགས་གྲུབ་ལགས་ལ་འདི་ཕུལ་གྱི་ཡིན། འདི་དྲ་རྒྱ་ནང་ག་ས་འདི་ཡུ་ཊུབ་ནང་ལ་ཡོད་ན་ཨ་ནི་མི་དེ་ཚོ་ལྟ་བྱས་ག་འདྲས་སྨོན་ལམ་ག་འདྲས་རྒྱག་དགོས་ཡོད་ན་བསམ་བསམ་དེ་ནས་ཡོང་གི་འདུག་བ། རེད་བ། འདི་ཏག་ཏག་བྱེད་ཀྱི་རེད། ད་ཡིད་རྩེ་གཅིག་པའི་སྒོ་ནས་ད་ཐ་མ་དེ་ལ་རེད་བ། ད་ལྟུང་བཤགས་དེ་ཚོ་ཆ་ཚང་འདོན་ཚར་རེད་བ། ད་དངོས་གནས་བྱས་ན་རྒྱས་པ་དེ་བྱེད་ཀྱི་ཡིན་ན་བ། ད་དེ་རེད་དེ་ནི་ད་རྒྱས་པ་དེ་གནང་གི་ཡིན་ན་རེད་བ། ཡང་བློ་ཁ་མཐོ་བ་དེ་འདྲ་ཡིན་ན་ད་ད་ལྟ་དེ་དབང་པོ་དམན་པའམ་འབྲིང་གཅིག་གི་ད་འབྲིང་གཅིག་ལ་གཞི་བཞག་ནས་ངས་ཁྲིད་པ་རེད། ད་དབང་པོ་མཆོག་དེ་ཚོ་གི་ཨ་ནི་གུང་ཐང་འཇམ་པའི་དབྱངས་ཀྱི་ཨ་ནི་འོ་ད་ལྟུང་བཤགས་ཀྱི་འགྲེལ་པ་ནང་བཞིན་བྱས་ནས་བྱེད་ཀྱི་ཡིན་ན་ཨ་ནི་ཆོ་ག་མ་འདོན་འདུག་འདོན། ཨ་ནི་ཏག་ཏག་ཁོ་རང་རྒྱས་པོ་ཞིག་བྱས་ཡ་རེད། དེ་གནང་ན་ཨ་ནི་གུང་ཐང་འཇམ་པའི་དབྱངས་ཀྱི་དེ་གསུང་ནང་བཞིན་བྱེད་ཀྱི་ཡིན་ན་ལྟུང་བཤགས་ཀྱི་འགྲེལ་པ་ནང་བཞིན་གནང་གི་ཡིན་ན་དཔེ་ཡག་པོ་རེད། དེ་ག་ནང་བཞིན་ཨ་ནི་ལྷོ་བྲག་གྲུབ་ཆེན་ནམ་མཁའ་རྒྱལ་མཚན་ཨོ་རྗེ་རིན་པོ་ཆེ་གི་བླ་མ་ཁོང་གི་གསུང་ནང་ལ་དེ་ག་ནང་བཞིན་ཡོད་རེད། ལྟུང་བཤགས་ཀྱི་འགྲེལ་པ་ནང་ལ་འོ་དེ་གཉིས་ག་རེ་གནང་ན་གཅིག་པ་རེད། ད་རྩ་ཆེན་པོ་རེད། འོ་དེ་འདྲས་ན། ཨ་ནི་བསྡུས་དོན་གནང་གི་ན་ད་ད་ལྟ་ངས་ལབ་པ་ནང་བཞིན་བྱས་ན་ཨ་ནི་ད་ག་རང་ད་འཐུས་འགྲོ་གི་རེད། ད་དེ་འདྲས་བྱས་ནས་ད་ཡིད་རྩེ་གཅིག་པའི་སྒོ་ནས་ད་སྨོན་ལམ་ག་འདྲ་རྒྱག་དགོས་ཟེར་ན། གསོལ་བ་ག་འདྲ་བཏབ་དགོས་ཟེར་ན། ཨ་ནི་ཕྱོགས་བཅུ་ན་བཞུགས་པའི་ཨ་ནི་རེད་བ། ལག་གཉིས་ཐལ་མོ་སྦྱར། ཨ་ནི་ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་དང་། ཁྱད་པར་དུ་ཡང་བཅོམ་ལྡན་འདས་དེ་བཞིན་གཤེགས་པ་35ལྷ་ཚོགས་འཁོར་དང་བཅས་པ་ཐམས་ཅད། ཐམས་ཅད་བདག་ལ་དགོངས་སུ་གསོལ། ཁྱེད་རྣམས་ལ་ཐུགས་མཁྱེན་པའི་ཡེ་ཤེས། བརྩེ་བའི་ཐུགས་རྗེ། མཛད་པའི་ཕྲིན་ལས། ཨ་ནི་སྐྱོབ་པའི་ནུས་མཐུ་བསམ་གྱིས་མི་ཁྱབ་པ་མངའ་བ་ལགས་པས། ཕན་བདེ་མ་ལུས་པའི་རྩ་བ་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་སྒོ་ཐམས་ཅད་ནས་ཕྱོགས་ཐམས་ཅད་དུ་དར་ཞིང་རྒྱས་ལ་ཡུན་རིང་དུ་གནས་པར་བྱིན་གྱིས་བརླབ་ཏུ་གསོལ་ཟེར་བ། ཡང་མིན་ན་སྨོན་ལམ་ཙམ་ཡིན་ན་ཨ་ནི་ད་དེ་འདྲ་ཟེར་ན་འགྲིག་གི་རེད། ཡང་བྱིན་གྱིས་བརླབ་ཏུ་གསོལ། དཔལ་ལྡན་བླ་མ་བདེ་བར་གཤེགས་པ་ཐམས་ཅད་ཀྱི་ཐུགས་ཀྱི་དགོངས་པ་ཁྱད་པར་ཅན། གོང་ནས་གོང་དུ་ཡོངས་སུ་རྫོགས་པར་བྱིན་གྱིས་བརླབ་ཏུ་གསོལ། ད་བླ་མའི་ཐུགས་དགོངས་ག་རེ་ཡོད་ན་དེ་འགྲུབ་པར་ཤོག་ཟེར་གྱི་རེད་བ། བསྟན་པ་རིན་པོ་ཆེ་བཤད་པ་དང་སྒྲུབ་པའི་སྒོ་ནས་འཛིན་པའི་བླ་མ་དམ་པ་ཞལ་བཞུགས་ཤིང་ཚུར་ལ་ཕེབས་པ་ཐམས་ཅད་སྐུ་ཁམས་བཟང་ཞིང་ཚེ་རིང་བར་བྱིན་གྱིས་བརླབ་ཏུ་གསོལ། ད་ཆོས་བརྒྱུད་རིས་སུ་མ་ཆད་པའི་གི་དངོས་གནས་བླ་མ་ཚད་ལྡན་སུ་ཡིན་ན་ད་གཅིག་པ་གཅིག་རྐྱང་རེད་བ། དེ་ཚོ་སེམས་ཅན་ལ་ཕན་རྒྱ་ཆེན་པོ་ཐོགས་ཡོད་རེད་བ། འོ་དེ་ཚོ་ཡ་པའི་སྐུ་ཁམས་པའི་དེ་ཁ་སོ་ད་སྐུ་ཁམས་བཟང་ཞིང་ནི་སྐུ་ཚེ་རིང་བ་ཅིག་ཡོང་བར་ཤོག་ཟེར་བ་ད་བྱིན་གྱིས་བརླབ་ཏུ་གསོལ། ཨ་ནི་ག་ས། དེ་དག་གི་རྣམ་པར་དཀར་བའི་མཛད་པ་འཕྲིན་ལས་རྣམས་ཕྱོགས་དུས་ཐམས་ཅད་དུ་དར་ཞིང་རྒྱས་པར་བྱིན་གྱིས་བརླབ་ཏུ་གསོལ། འདི་བྱས། ཨ་ནི་དགེ་འདུན་ཐམས་ཅད་ཀྱི་ཆོས་སྤྱོད་བཅུ་ཡི་སྒྲུབ་པ་ཐམས་ཅད་གོང་ནས་གོང་དུ་འཕེལ་ཞིང་རྒྱས་པར་བྱིན་གྱིས་བརླབ་ཏུ་གསོལ། ད་དེ་རེད། ད་རེད་བ། ཆོས་སྤྱོད་བཅུ་གི་སྒྲུབ་པ། ད་ཉམས་ལེན་ག་རེ་ཡིན་ན་འདི་གང་ག་ཡར་རྒྱས་པ། དགེ་འདུན་གྱི་ནི་ཆོས་སྤྱོད་བཅུ་གི་ཉམས་ལེན་ག་རེ་ཡིན་ན་འདི་གང་ག་ཡར་གོང་ནས་གོང་དུ་འཕེལ་བ་དེ་ནི་ཁྱེད་རང་གིས་བྱིན་གྱིས་བརླབ་ཏུ་མཆིས། དེ་དག་གི་བྱིན་རླབས་དང་ཐུགས་རྗེ་ལ་བརྟེན་ནས་བདག་གིས་ཐར་པ་དང་ཐམས་ཅད་མཁྱེན་པ་སྒྲུབ་པའི་འགལ་རྐྱེན་ཕྱི་ནང་གི་བར་ཆད་ཐམས་ཅད་ཉེ་བར་ཞི་བར་བྱིན་གྱིས་བརླབ་ཏུ་གསོལ། ད་འདི་རེད། ད་འདི་སོ་སོ་ལ་བསམ་བཏང་གི་ཡོད་རེད་བ། ད་ངེད་ཀྱི་པའི་ཐར་པ་དང་ཐམས་ཅད་མཁྱེན་པ་སྒྲུབ་པ་ལ་བར་ཆད་མང་པོ་ཡོང་གི་འདུག་ང་ཚོ་འདུག་བ། བསོད་ནམས་མི་ལྡན་དངོས་གནས་ཡོང་གི་འདུག་བ། འོ་དེ་འདྲའི་ག་འདྲས་ཡོད་ན་འདི་པའི་ཁྱེད་རང་གིས་ཞི་བ་ཅིག་བྱིན་གྱིས་བརླབ་ཏུ་གསོལ། ད་ལྷ་35་གི་དེ་བཞིན་གཤེགས་པ་35་གིས་གཙོས་པའི་ནི་སངས་རྒྱས་བྱང་སེམས་གང་ག་ལ་རེད། ད་ཡི་གེ་རེད་བ། བླ་མ་ཡི་དམ་སངས་རྒྱས་བྱང་སེམས་དཔའ་བོ་མཁའ་འགྲོ་གང་ག་ལ་ནི་གསོལ་བ་བཏབ་དགོས་པ་རེད། དེ་བྱས། ག་ས། ཨ་ནི་མཐུན་རྐྱེན་རེད་བ། ད་མཐུན་རྐྱེན་ཚེ་དང་བསོད་ནམས་དཔལ་དང་འབྱོར་བ་ཐམས་ཅད་ཟླ་བ་ཡར་གྱི་ངོ་བཞིན་གོང་ནས་གོང་དུ་རྒྱས་པར་བྱིན་གྱིས་བརླབ་ཏུ་གསོལ། བདག་དང་དྲིན་ཅན་ཕ་མས་གཙོས་པའི་སེམས་ཅན་ཐམས་ཅད་ཀྱི་སྒྲིབ་གཉིས་བྱང་ཞིང་ཚོགས་གཉིས་ཡོངས་སུ་རྫོགས་ཏེ་མྱུར་དུ་མངོན་པར་རྫོགས་པར་སངས་རྒྱས་པར་བྱིན་གྱིས་བརླབ་ཏུ་གསོལ། ཁྱད་པར་དུ་བདག་གིས་དེང་ནས་བཟུང་སྟེ་སངས་རྒྱས་མ་ཐོབ་ཀྱི་བར་གྱི་ཚེ་རབས་ཐམས་ཅད་དུ་རྒྱལ་བ་ཐམས་ཅད་ཀྱི་དམ་པའི་ཆོས་མ་ལུས་པ་རྒྱལ་བའི་དགོངས་པ་ཇི་བཞིན་དུ་ལེན་ནུས་པར་བྱིན་གྱིས་བརླབ་ཏུ་གསོལ། དེ་ལ་གེགས་ཀྱི་རྣམ་པ་སྐད་ཅིག་ཙམ་ཡང་མི་འབྱུང་བར་བྱིན་གྱིས་བརླབ་ཏུ་གསོལ། མཐུན་པའི་རྐྱེན་དགེ་བའི་བཤེས་གཉེན་དང་། དགེ་བའི་བཤེས་གཉེན་དང་དགེ་བའི་བཤེས་གཉེན། གནས་དང་གྲོགས་དང་འཚོ་བའི་ཡོ་བྱད་ཐམས་ཅད་ཐོགས་པ་མེད་པར་བདེ་བླག་ཏུ་འགྲུབ་པར་བྱིན་གྱིས་བརླབ་ཏུ་གསོལ། དེ་དག་གི་འགལ་རྐྱེན་སེལ་ཞིང་མཐུན་རྐྱེན་ཚང་བ་ལ་སྔོན་སངས་རྒྱས་མཐོང་བ་དམ་པའི་ཆོས་ཐོབ་པ། ད་དེ་སྲུང་མ་ཁྱད་པར་ཅན་དེ་ཚོ་ལ་རེད། དམ་པའི་ཆོས་ཐོབ་པ་འཕགས་པའི་དགེ་འདུན་ལ་བརྟེན་པ་བསྟན་པ་དང་འཁོར་རྣམས་ཞི་སྐྱོང་བ་ཞལ་གྱིས་བཞེས་པ། བླ་མ་གོང་མ་རྣམས་ཀྱིས་བསྟེན་ཅིང་སྒྲུབ་པའི་སྲུང་མ་ཐུགས་བརྩེ་སྲུང་མ་དམ་ཚིག་ཅན་རྣམས་ཀྱིས་བྱིན་གྱིས་བརླབ་ཏུ་གསོལ། ད་གྲོགས་བྱེད་རོགས་བྱེད་སྲུང་མ་དེ་ཚོ་གིས། འཇིག་རྟེན་གྱི་ཁམས་ཐམས་ཅད་དུ་ཆར་ཆུ་དུས་སུ་བབས་ཤིང་ཟེར་བ། ཨ་ནི་ལོ་ཕྱུགས་རྟག་ཏུ་ལེགས་པ་དང་། ད་དེ་ཚོ་མ་བྱན་ཡང་མི་འདུག་བ། དུས་ཀྱི་རྒུད་པ་ཐམས་ཅད་ཉེ་བར་ཞི་ཞིང་། བཀྲ་ཤིས་དང་དགེ་ལེགས་བཀྲ་ཤིས་དང་དགེ་མཚན་རྒྱ་ཆེན་པོ་རྒྱུན་མི་ཆད་པར་འབྱུང་བར་བྱིན་གྱིས་བརླབ་ཏུ་གསོལ། སོགས་འདུག་ཟེར་ནས། འོ་ད་འདི་རེད། འདི་འདྲས་ཅིག་གསོལ་བ་བཏབ། ཨ་ནི་ཐ་མ་འདི་ལ་བསྡད་འདུག་བ། སྐྱབས་ཡུལ་རྣམས་འོད་དུ་ཞུ་བ་རང་གི་སྨིན་མཚམས་ནས་ཐིམ་པས་བྱིན་གྱིས་བརླབས་པར་གྱུར། ད་བྱིན་གྱིས་བརླབས་སོང་བསམ་བསམ་བྱས། ད་ཐ་མ་ཐ་མ་དེ་ལ་རང་སྨོན་ལམ་སྐྱོན། ད་དེ་ཡ་སྨོན་ལམ་དེ་ངས་ཡང་བསྐྱར་ཅིག་སྐྱོར་བ། ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་བྱང་ཆུབ་སེམས་དཔའི་ཚོགས་ཐམས་ཅད་དང་ཁྱད་པར་དུ་ཡང་བཅོམ་ལྡན་འདས་དེ་བཞིན་གཤེགས་པ་ལྷ་35འི་ལྷ་ཚོགས་འཁོར་དང་བཅས་པ་ཐམས་ཅད་བདག་ལ་དགོངས་སུ་གསོལ། ཁྱེད་རྣམས་ལ་ཐུགས་མཁྱེན་པའི་ཡེ་ཤེས་བརྩེ་བའི་ཐུགས་རྗེ་མཛད་པའི་ཕྲིན་ལས་སྐྱོབ་པའི་ནུས་མཐུ་བསམ་གྱིས་མི་ཁྱབ་པ་མངའ་བ་ལགས་པས་ཕན་བདེ་མ་ལུས་པའི་རྩ་བ་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་སྒོ་ཐམས་ཅད་ནས་ཕྱོགས་ཐམས་ཅད་དུ་དར་ཞིང་རྒྱས་ལ་ཡུན་རིང་དུ་གནས་པར་བྱིན་གྱིས་བརླབ་ཏུ་གསོལ། དཔལ་ལྡན་བླ་མ་དམ་པ་བདེ་བར་གཤེགས་པ་ཐམས་ཅད་ཀྱི་ཐུགས་ཀྱི་དགོངས་པ་ཁྱད་པར་ཅན་གོང་ནས་གོང་དུ་ཡོངས་སུ་རྫོགས་པར་བྱིན་གྱིས་བརླབ་ཏུ་གསོལ། བསྟན་པ་རིན་པོ་ཆེ་བཤད་པ་དང་སྒྲུབ་པའི་སྒོ་ནས་འཛིན་པའི་བླ་མ་དམ་པ་ཞལ་བཞུགས་ཤིང་སུ་ལ་ཕན་པ་ཐམས་ཅད་སྐུ་ཁམས་བཟང་ཞིང་སྐུ་ཚེ་རིང་བར་བྱིན་གྱིས་བརླབ་ཏུ་གསོལ། ཨ་ནི་གང་ཟག་དེ་དག་གི་རྣམ་པར་དཀར་བའི་མཛད་པ་འཕྲིན་ལས་རྣམས་ཕྱོགས་དུས་ཐམས་ཅད་དུ་དར་ཞིང་རྒྱས་པར་བྱིན་གྱིས་བརླབ་ཏུ་གསོལ། དགེ་འདུན་ཐམས་ཅད་ཀྱི་ཆོས་སྤྱོད་བཅུ་ཡི་སྒྲུབ་པ་ཐམས་ཅད་གོང་ནས་གོང་དུ་འཕེལ་ཞིང་རྒྱས་པར་བྱིན་གྱིས་བརླབ་ཏུ་གསོལ། དེ་དག་གི་བྱིན་རླབས་དང་ཐུགས་རྗེ་ལ་བརྟེན་ནས་བདག་གིས་ཐར་པ་དང་ཐམས་ཅད་མཁྱེན་པ་སྒྲུབ་པའི་འགལ་རྐྱེན་ཕྱི་ནང་གི་བར་ཆད་ཐམས་ཅད་ཉེ་བར་ཞི་བར་བྱིན་གྱིས་བརླབ་ཏུ་གསོལ། མཐུན་རྐྱེན་ཚེ་དང་བསོད་ནམས་དཔལ་དང་འབྱོར་པ་ཐམས་ཅད་ཟླ་བ་ཡར་གྱི་ངོ་བཞིན་གོང་ནས་གོང་དུ་འཕེལ་ཞིང་རྒྱས་པར་བྱིན་གྱིས་བརླབ་ཏུ་གསོལ། བདག་དང་དྲིན་ཅན་ཕ་མས་གཙོས་པའི་སེམས་ཅན་ཐམས་ཅད་ཀྱི་སྒྲིབ་གཉིས་བྱང་ཞིང་ཚོགས་གཉིས་རྫོགས་ཏེ་མྱུར་དུ་མངོན་པར་རྫོགས་པར་སངས་རྒྱས་པར་བྱིན་གྱིས་བརླབ་ཏུ་གསོལ། ཁྱད་པར་དུ་བདག་གིས་དེང་ནས་བཟུང་སྟེ་སངས་རྒྱས་མ་ཐོབ་ཀྱི་བར་གྱི་ཚེ་རབས་ཐམས་ཅད་དུ་རྒྱལ་བ་ཐམས་ཅད་ཀྱི་དམ་པའི་ཆོས་མ་ལུས་པ་རྒྱལ་བའི་དགོངས་པ་ཇི་ལྟ་བ་བཞིན་དུ་ལེན་ནུས་པར་བྱིན་གྱིས་བརླབ་ཏུ་གསོལ། དེ་ལ་གེགས་ཀྱི་རྣམ་པ་སྐད་ཅིག་ཙམ་ཡང་མི་འབྱུང་བར་བྱིན་གྱིས་བརླབ་ཏུ་གསོལ། མཐུན་རྐྱེན་དགེ་བའི་བཤེས་གཉེན། མཐུན་པའི་རྐྱེན་དགེ་བའི་བཤེས་གཉེན། གནས་དང་གྲོགས་དང་འཚོ་བའི་ཡོ་བྱད་ཐམས་ཅད་ཐོགས་པ་མེད་པར་བདེ་བླག་ཏུ་འགྲུབ་པར་བྱིན་གྱིས་བརླབ་ཏུ་གསོལ། དེ་དག་གི་འགལ་རྐྱེན་སེལ་ཞིང་ དེ་དག་གི་འགལ་རྐྱེན་སེལ་ཅིང་མཐུན་རྐྱེན་ཚང་བ་ལ། སྔོན་སངས་རྒྱས་སྟོང་པ་དམ་པའི་ཆོས་སྟོན་པ། འཕགས་པའི་དགེ་འདུན་ལ་བརྟེན་པ། བསྟན་པ་དང་འཁོར་རྣམས་ཞིང་སྐྱོང་བ་ཞལ་གྱིས་བཞེས་པ། བླ་མ་གོང་མ་རྣམས་ཀྱིས་བསྟེན་ཅིང་སྒྲུབ་པའི་སྲུང་མ་མཐུ་རྩལ་ཅན་རྣམས་ཀྱིས་བྱིན་གྱིས་བརླབ་ཏུ་གསོལ། འཇིག་རྟེན་གྱི་ཁམས་ཐམས་ཅད་དུ་ཆར་ཆུ་དུས་སུ་འབབ་ཞིང་ལོ་ཕྱུགས་རྟག་ཏུ་ལེགས་པ་དང་། དུས་ཀྱི་རྒུད་པ་ཐམས་ཅད་ཉེ་བར་ཞི་ཞིང་། བཀྲ་ཤིས་དང་དགེ་མཚན་རྒྱ་ཆེན་པོ་རྒྱུན་མི་ཆད་པར་འབྱུང་བར་བྱིན་གྱིས་བརླབ་ཏུ་གསོལ། དངོས་གནས་བྱས་ན་ད་དེ་ཏྲེ་བཏགས་དེ་ལ་ཡང་ཡང་གསན་བྱས་རེད་བ། བློ་ལ་འགྲོ་བ་བྱེད་དགོས་རེད། ཨེ་ནི་ཐ་མ་དེ་ལ་སྐྱབས་ཡུལ་རྣམས་འོད་དུ་ཞུ་བ་རང་གི་སྨིན་མཚམས་ནས་ཐིམ་པས་བྱིན་གྱིས་བརླབས་པར་གྱུར། ཨེ་ནི་རྒྱུད་བྱིན་གྱིས་བརླབས་སོང་བསམ་ས་བྱེད། འོ་འདུག་སེ་གནང་དགོས་རེད། ངེས་སོང་ཨ། ཨེ་ནི་འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་ཟེར་ཡ། འོ་ད་དེ་ཚོ་བསྔོ་བ་སྨོན་ལམ་དེ་ཚོ་ག་རེ་གསུང་ཡིན་དེ་ཚོ་གསུང་། ཨེ་ནི་དངོས་གནས་དྲང་གནས་ཀྱི་ད་བསྟན་འཛིན་གྱི་སྐྱེས་བུ་འོ་ད་ད་གིན་ཕྱིན་སོང་ཨ། དེ་ད་དེ་ག་སྣོན་པ་རེད་བ་ད། རེད་བ། དེ་ག་ན་ད་ཕུན་སུམ་ཚོགས་པའི་ཡན་ལག་ད་བསྔོ་བ་གང་རྒྱས་རྒྱས་གསུང་། ཨེ་ནི་བཞག་བཞག་འགྲིག་གི་རེད། འོ་དེ་རེད། ད་དེ་ཡིན་ཙང་ད་དེའི་སྐོར་ད་དེ་རིང་འོ་ཡ་དགོངས་དག་ད་ཨེ་ནི་ཕྱག་འཚལ་བའི་སྐོར་དེ་ཆ་ཚང་ཕྱིན་པ་རེད། ངེས་སོང་ཨ། ཕྱག་འཚལ་བའི་སྐོར་དེ་ད་དཔེ་ཡག་ཐག་ཆོད་ཕྱིན་པ་རེད། འོ་དེ་འདྲའི་གནང་ད་རེད་བ། འོ་དེ་འདྲའི་ད་དེ་རྗེས་མ་དེ་ལ་ག་རེ་ཁྲིད་དགོས་ད་ངས་ལྟ་གི་ཡིན། སྔོན་འགྲོ་ཡང་ག་རེ་ཁྲིད་ག་ས་རེད། ངས་ལྟ་གི་ཡིན་རེད་བ། ད་སྔོན་འགྲོ་ཕྱག་འཚལ་བའི་སྐོར་དེ་ཡག་ཐག་ཆོད་རེད་སོ། འོ་དེ་འདྲས་ན། ད་གཙོ་བོ་དེ་སྡིག་པ་དྲན་ཡ་དེ་རེད་ད། སྡིག་པ་དེ་དཔེ་ཡང་ཡང་ཡང་དྲན། ཨ་ནི་ཡིད་ཆེས་དེ་དགོས་ཀྱི་འདུག་འོ་རེད། ད་དེ་གཅིག་ཡོད་ད་དེ། གཅིག་གལ་ཆེན་པོ་གཅིག་ཡོད། ད་དེ་སང་ཉིན་ཡོང་གི་རེད། མ་གཞི་སང་ཉིན་ཡོང་གི་རེད། དེ་རིང་ལབ་བཞག་ན་འགྲིག་གི་འདུག་ངས་བལྟས་ལམ་རིམ་ནང་ནས་གནད་འགག་ཆེ་ཡ་དེ་འདྲ་ཁ་ཤས་ཀྱི་འདུག་བཀའ་གདམས་པའི་དགེ་བཤེས་དང་ལམ་རིམ་ནང་གི་དེ་ཚོ་དཔེ་སེམས་ལ་དཔེ་ཞེ་པོ་ཅིག་ཕན་པོ་ཞེ་པོ་དེ་འདྲ་འདུག་བ། ངས་ཏྲེ་བཏགས་གཉིས་པ་ནང་ལ་དངོས་གནས་ངས་གནད་འགག་ཆེན་པོ་ཅིག་ཞུས་ཡོད། འོ་ད་དེ་ཡག་པོ་ཅིག་བློ་ལ་ངེས་ན། ང་རང་ཡིན་ན་དེ་ག་ནམ་རྒྱུན་རྟག་པར་འདོན་གི་འདུག་ང་ཚོ་གཅིག་གཅིག་གཅིག་བྱེད་དུས་ལམ་སང་སངས་རྒྱས་ཆོས་དང་སངས་རྒྱས་ཆོས་རྣམས་སངས་རྒྱས་ཆོས་ཚོགས་མ་འདོན་གི་འདུག་བ། དེ་དངོས་གནས་བྱས་ན་འདི་རེད་འདུག་བ། ད་ཐར་པ་དོན་གཉེར་གྱི་བློ་དང་། ཨ་ནི་ཐམས་ཅད་མཁྱེན་པ་དོན་གཉེར་གྱི་བློ་དེ་རེད་བ། ངེས་འབྱུང་དང་ད་བྱང་ཆུབ་ཀྱི་སེམས་དེ་སོ་སོ་ལ་རྒྱུན་དུ་ཡོང་གི་མི་འདུག་བ། རྒྱུན་དུ་མེད་ན་ཡང་ད་དྲན་གསོ་བླངས་ནས་ཁ་ཐུག་དེ་ལ་དྲན་གསོ་བླངས་ན་ཨ་ནི་དགེ་རྩ་ག་འདྲ་ཅིག་བསགས་ན་དེ་སངས་རྒྱས་ཀྱི་གོ་འཕང་ཐོབ་ཡག་རྒྱུ་དང་ཐར་པ་ཐོབ་ཡག་རྒྱུར་འགྲོ་གི་འདུག་བ། བྱས་ཙང་ག་དུས་ཡིན་ན་ང་སངས་རྒྱས་ཆོས་ཚོགས་མ་འདོན་ཡག་དེ་རེད་འདུག་བ། རེད་བ། ངེས་འབྱུང་དེ་ཚོ་ཡང་ཡང་དྲན་དགོས་འདུག་བ། ངེས་འབྱུང་དེ་ཡང་ཡང་དྲན་གནང་དགོས་ད། འོ་དེ་རེད། ད་དེ་ཚེ་དེ་འདི་འདྲ་ཞིག་འདུག་བ། ལམ་རིམ་ཆེན་མོ་ད་སང་ཉིན་ཡོང་གི་རེད། འདི་ཐ་མ་དེ་ལ་ད་སྐྱེས་བུ་འབྲིང་རྫོགས་འགྲོ་ས་དེ་ལ་ཡོད་རེད། ག་འདྲས་ཡོད་རེད་ཟེར་ན་འདི་འདྲས་ཡོད་རེད་ད། ཨོ། སྐྱེས་བུ་འབྲིང་རྫོགས་འགྲོ་དུས་གང་ལ་རྫོགས་འགྲོ་ས་དེ་ལ་ཡོད་རེད། དེ་ཇོ་བོ་བྱོན་པའི་སློབ་མ་དཔལ་ལྡན་དགོན་པ་བའི་ཞལ་ནས་ཀྱང་། དེ་འདྲས་ཅིག་གསུངས་ཤག་སྣེའུ་ཟུར་པ་ལ། སྣེའུ་ཟུར་པ་ཟེར་དེ། དེ་ཏག་ཏག་འདུག་བ། ད་མ་ཤེས་གསལ་པོ་འདུག་བ། དགོན་པ་བ་ཟེར་ཡ་དེ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གི་སློབ་མ་རེད་འདུག་བ། ཨོ། སློབ་མ་བྱས། ཁོང་གི་སློབ་མ་ཞིག་འདུག་བ། དགོན་པ་བའི་སློབ་མ་སྣེའུ་ཟུར་པ་ཟེར་ཞིག་འདུག་བ། བཀའ་གདམས་པའི་དགེ་བཤེས། ཨོ་དེ། ཨོ་ཁོ་སྣེའུ་ཟུར་པ་ལ་གསུངས་འདུག་བ། ཡེ་འབར། ཡེ་ཤེས་འབར་བ་ཟེར་དེ་སྣེའུ་ཟུར་པ་གི་མཚན་རེད་འདུག་བ། སྣེའུ་ཟུར་པ་ལ་གསུངས་ནས། ཨ་ནི། ཡེ་འབར། སང་གནངས་ཙ་ན། སང་ཉིན་གནངས་ཉིན་དེ་བ་བྱེད་ལ། ཁྱོད་ཀྱི་དགེ་བཤེས་པ་དེ་ཀུན་མན་ངག་གི་མཐིལ་གང་ལ་བྱེད་ཟེར་ནས་དྲིས་ན། ད་དགེ་བཤེས་དགོན་པ་བ་གིས་སྣེའུ་ཟུར་པ་ཁོ་རང་གི་སློབ་མ་དེ་ལ་བསླབ་བྱ་སྐྱོན་གནང་འདུག་བ། སང་ཉིན་གནངས་ཉིན་སྣེའུ་ཟུར་པ་ཁྱེད་རང་གིས་ནི་སློབ་མ་དགེ་བཤེས་དེ་ཚོ་ལ་རེད་བ། བཀའ་གདམས་པའི་དགེ་བཤེས་དེ་ཚོ་ལ་མི་གཅིག་གིས་དྲིས་པ་ཡིན་ན། ཁྱེད་རང་གི་ཐུགས་དམ་གྱི་མཐིལ་ཟེར་ན་ད་ཉམས་ལེན་བྱེད་ཡག་གི་གཙོ་བོ་དེ་ག་རེ་ཡིན། ག་རེ་ཡིན་པ། ཉམས་ལེན་བྱེད་དགོས་པའི་རྒྱུ་མཚན་ག་རེ་ཡིན་པ་ཟེར་དེ་འདྲའི་དྲི་མཁན་ཡོང་ན། ཨེ་ནི་ག་རེ་གསུངས་སོང་། ཁྱེད་རང་ལན་དེ་འདྲས་རྒྱག་ཡག་གི་ཉེན་ཁ་ཡོད་རེད་གསུངས་རེད། ད་དགོན་པ་བས་ཁོ་རང་གི་སློབ་མ་དེ་ལ་ནང་ཚགས་བྱས་ནས་གསུངས་རེད། ཨེ་ནི་མངོན་པར་ཤེས་པའམ་ཡི་དམ་གྱི་ལྷ་ཞལ་མཐོང་བ་ལ་བྱེད་པར་འོང་ངོ་། བྱས་ཙང་ད་གཅིག་བྱས་ན་ཁྱེད་རང་གི་སློབ་མ་དེ་ཚོ་གིས་ཧ་མ་གོ་བ་བྱས། དགེ་བཤེས་དེ་ཚོ་ཧ་མ་གོ་བ་བྱས། ཁྱེད་རང་གི་ཐུགས་དམ་མཐིལ་ག་རེ་བྱེད་ཀྱི། ཉམས་ལེན་གཙོ་བོ་ག་རེ་བྱེད་ཀྱི་བྱེད་ཡ་ཡིན་པ་རེད་བ། ག་རེ་ཡིན་པ། དེ་བྱས་ནས་དགོས་པ་ག་རེ་ཡིན་པ་དྲིས་པས། ཁྱེད་རང་གི་སློབ་མ་དེ་ཚོ་དྲིས་ན་ཁྱེད་རང་སློབ་མ་དེ་ཚོ་ཧ་མ་གོ་བ་བྱས། ཨོ་ད་ང་ཚོའི་ཐུགས་དམ་གྱི་མཐིལ་དེ་ཉམས་ལེན་བྱེད་ཡ་གཙོ་བོ་དེ་དཔེ་མངོན་ཤེས་ཡིན། ཨེ་ནི་ལྷ་གི་ཞལ་མཐོང་ཡ་མཇལ་ཡ། ཨོ་ད་ལྷ་གི་ད་ལྷ་གི་ག་ཚོད་ཞལ་གཟིགས་ཡོང་ཡ། ཨོ་དེ་འདྲས་དེ་ཨེ་ནི་ང་ཚོ་དཔེ་ཐུགས་དམ་གྱི་མཐིལ་ཡིན། དེ་ལབ་ཡ་ཉེན་ཁ་ཡོད་རེད། ཨོ་དེ་མ་རེད་གསུངས་ད། དེ་འདྲས་མ་རེད་ད། ག་རེ་རེད་ཟེར་ན། ད་ཉམས་ལེན་ཐུགས་དམ་མཐིལ་ལ་ཉར་ཡ་དེ་ག་རེ་རེད་ཟེར་ན། དངོས་གནས་སོ་སོ་གི་ཉམས་ལེན་གཙོ་བོ་བྱེད་ཡ་དེ་ག་རེ་རེད་ཟེར་ན། ལས་རྒྱུ་འབྲས་ལ་ངེས་པ་བྱེད་ངེས་སོང་ནས་ཇི་ལྟར་ཁས་བླངས་པའི་སྡོམ་པ་དག་པར་སྲུང་བ་ཞིག་ལ་བྱེད་པ་ཡིན་ཟེར་བ། བྱེད་ཟེར་བ་ཡིན་ནོ་གསུངས་གསུངས་འདུག་བ། རྗེ་རིན་པོ་ཆེ་གིས། ད་གང་ཅི་ལས་འབྲས་ལ་ཡིད་ཆེས་ཆེ་རུ་ཆེ་རུ་ཆེ་འགྲོ་ནས་ད་རེད་བ། ད་ད་ལྟ་ང་ཚོ་ལྟུང་བཤགས་དེ་འདོན་དུས་སྒང་ལ་ཡ་ཕྱག་འཚལ་དུས་སྒང་ལ་ལས་འབྲས་ལ་ཡིད་ཆེས་ལས་འབྲས་ལ་ཡིད་ཆེས་མེད་ན་ནི་ཞེ་དྲག་ཡོང་གི་མ་རེད་ད། རེད་བ། ལས་འབྲས་ལ་ཡིད་ཆེས་བརྟན་པོ་དགོས་ཀྱི་འདུག་བ། འོ་ལས་འབྲས་ལ་ཡིད་ཆེས་བརྟན་པོ་ཡོད་ན་ལས་འབྲས་ལ་ག་ཚོད་ཀྱི་ཡིད་ཆེས་ཆེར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 ་ཕྱིན། ཨེ་ནི་དེ་འདྲས་ནི་དེ་འདྲས་བྱས་ནས་ཨེ་ནི་ག་རེ། ཨེ་ནི་སོ་སོ་གི་ཁས་བླངས་བཞག་ཆོག་གི་ད་ང་ཚོ་མང་པོ་ཡོད་རེད་བ། གསང་སྔགས་ཀྱི་དང་སོ་ཐར་གྱི་སྡོམ་པ་སོ་ཐར་གྱི་དམ་ཚིག་ཡོད་རེད། ཨེ་ནི་ད་ག་ནང་བཞིན་གྱི་ཨེ་ནི་བྱང་སེམས་ཀྱི་སྡོམ་པ་ཡོད་རེད། ད་ག་ནང་བཞིན་གྱི་ཨེ་ནི་གསང་སྔགས་ཀྱི་སྡོམ་པ་རེད་བ། སོ་ཐར་བྱང་སེམས་གསང་སྔགས་གསུམ་ཀ་གི་སྡོམ་པ་ཡོད་རེད་བ། ཁས་ལེན་བཞག་རེད་བ། ང་ཚོ་མི་ནག་ཡིན་ན་ཁས་ལེན་ཡོད་རེད་ད། འོ་འདི་ཁས་ལེན་བྱེད་དུས་ཚོད་ད་དཔེ། མི་གི་སྒྲིབ་པ་ནི་སྲུང་བྱེད། ཨོ་དེ་འདྲས་སྲུང་བ་བྱེད་ལ་ཨ་ནི་ད་ཉམས་ལེན་ཟེར་དེ་འདི་འདྲས་ཅིག་ལ་ཟེར་གི་རེད། ཉམས་ལེན་ཟེར་དེ་ལྷ་ཞེས་ཟེར་ཡ་དང་མངོན་ཤེས་ཐོབ་ཡ་འདྲ་བོ་དེ་འདྲས་ཙམ་མ་རེད། ཁྱེད་རང་གི་དགེ་ཕྲུག་དེ་ཚོ་གི་མི་གཅིག་གིས་སྐད་ཆ་དྲིས་པ་ཡིན་ན་བཀའ་གདམས་པའི་དགེ་བཤེས་དེ་ཚོ་གིས་དཔེ་ཆ་དེ་འདྲས་ལན་རྒྱག་ཡ་དེ་འདྲས་ཉེན་ཁ་ཡོད་རེད་ད་དེ་མ་རེད་ད་གསལ་པོ་ཞུ་གསུངས་འདུག་བ། ལས་འབྲས་ལ་ཡིད་ཆེས་ག་ཚོད་ལས་འབྲས་ལ་ཡིད་ཆེས་དཔེ་ཆེར་ཆེར་ཆེར་ཕྱིན། ཨེ་ནི་དེ་ནི་དམ་ཚིག་ཏུ་སྡོམ་པ་ཚུལ་བཞིན་དུ་སྲུང་ཡ་དེ་ལ་ཨེ་ནི་ད་ཉམས་ལེན་དེ་ཟེར་གི་རེད། ཨེ་ནི་དེས་ན་བསྒོམས་པའི་དངོས་གྲུབ་ཀྱང་མ་རིག་པ་ལ་སོགས་པའི་ཉོན་མོངས་ཇེ་ཆུང་དུ་སོང་བ་ལ་བྱ་དགོས་པ་གསུངས་པ་དེར་དགོས་སོ། ཨེ་ནི་ང་ཚོ་དངོས་གྲུབ་ཟེར་སྦྱོར་བ་སངས་རྒྱས་ཀྱིས་ད་དངོས་གྲུབ་གནང་རེད་ཟེར་དང་བྱིན་རླབས་གནང་རེད་ཟེར་འདུག་བ། འོ་དེ་ཡང་ད་མ་རིག་པ། མ་རིག་པ་ལ་སོགས་པའི་ཉོན་མོངས་དེ་ཚོ་གང་ག་ཉོན་མོངས་དེ་ཚོ་ཆུང་རུ་ཆུང་རུ་ཆུང་འགྲོ་གི་འདུག་ན། ད་རེ་བ་ལྟུང་བཤགས་འདོན་དེ་འདྲས་ཀྱི་ཕྱག་འཚལ་བའི་སྔོན་ལ་ཚིག་ཚིག་ཚིག་དེ་འདྲས་བྱས་ནས། འོ་ད་སྟོང་ཉིད་རྟོགས་སྟོང་ཉིད་མ་རྟོགས་ན་ད་གང་ཅི་འདོད་ཆགས་ཞེ་སྡང་ཕྲག་དོག་འགྲན་སེམས་བྱས་དེ་ཚོ་མར་ཆུང་རུ་ཆུང་རུ་ཆུང་འགྲོ་གི་འདུག་ན་ད་དེ་དངོས་གྲུབ་རེད་གསུངས་འདུག་བ་དེ། དངོས་གྲུབ་ཀྱང་། བསྒོམས་པའི་དངོས་གྲུབ་ཀྱང་མ་རིག་པ་ལ་སོགས་པའི་ཉོན་མོངས་ཇེ་ཆུང་ཇེ་ཆུང་དུ་སོང་བ་ལ་བྱ་གསུངས་འདུག་བ། བྱས་ཙང་ད་སྒོམ་པ་བ་གིས་དེ་འདྲས་གསུངས་འདུག་བ། ད་ག་ས་དེ། འོ་ད་ཉོན་མོངས་ཆུང་རུ་འགྲོ་བ་ཡིན་ན་ད་དངོས་གྲུབ་དངོས་གནས་དེ་རེད། ལྷ་ཡི་ཞལ་གཟིགས་དགོས་མ་རེད། རེད་བ། མངོན་ཤེས་རྫུ་འཕྲུལ་དེ་འདྲ་ཐོབ་དགོས་ཡིན་གཅིག་མིན་ཐོབ་དགོས་ཡོད་མ་རེད། ད་དངོས་གནས་ཀྱི་དངོས་གྲུབ་དགོས་ཀྱི་འདུག་ན་ད་ཉོན་མོངས་དེ་ཆུང་རུ་ཆུང་རུ་ཆུང་འགྲོ་གི་འདུག་ན་ད་གཙོ་བོ་ཉོན་མོངས་མེད་པ་བཟོ་ཡ་དེ་རེད་དོ་བ། ནང་པའི་ཆོས་ཟེར་ན་མ་བྱས་ན་རེད་བ། ད་ཉོན་མོངས་དེ་མེད་པ་བཟོས། ཉོན་མོངས་དེ་གང་ག་མེད་པ་བཟོས་མ་ཐུབ་ན་ཡང་ད་ཉོན་མོངས་དེ་ཆུང་རུ་འགྲོ་གི་འདུག་ན་ད་སངས་རྒྱས་ཀྱི་དཀོན་མཆོག་གིས་བྱིན་གྱིས་བརླབས་པ། ལྷ་ཡིས་བྱིན་གྱིས་བརླབས་པ། བླ་མས་བྱིན་གྱིས་བརླབས་པ། འོ་ད་བླ་མའི་དངོས་གྲུབ་ལྷ་ཡི་དངོས་གྲུབ་ད་དེ་རེད་གསུངས་འདུག་བ། འོ་ད་དེ་ཚོ་གནད་འགག་ཆེན་པོ་ཞེ་པོ་ཅིག་རེད་ཤག་དེ་ལམ་རིམ་གྱི་མཇུག་དེ་ལ་ཡོད་རེད། དེ་ཡང་ང་ཚོ་དེ་མཁྱེན་ན་ཡག་པོ་འདུག་བ། དེ་མ་མཁྱེན་ན་ཡང་ང་ཚོ་ག་འདྲས་ཡིན་ན་བསམ་ཙང་ཏན་ཏན་རང་མེད་པའི་བཟོ་རེད་འདུག་འོ་ད་དེ་གནད་འགག་དེ་རེད། མཁྱེན་སོང་ང་། འདི་བྱས། ད་དེ་འདྲས་ལ་ཡིན་ས་རེད། དེ་ནས་ད་གཞན་དག་གས་ཞུ་ཡ་མི་སེམས་མི་འདུག་ཨ་ཡ་ད་འོ་ན་བཞག་ཞོག་ད་དེ་རེད། རེད་བ། ཨ་ནི་ཡང་ང་ཚོ་སང་ཉིན་ཚོགས་རེད་བ། ཨོ་ཡ་ཨོ། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར། སྐྱེས་པ་ཉམས་པ་མེད་པ། གོང་ནས་གོང་དུ་འཕེལ་བར་ཤོག་ཕ་མ་སེམས་ཅན་བདེ་དང་ལྡན་གྱུར་ཅིག་ངན་འགྲོ་ཐམས་ཅད་རྟག་ཏུ་སྟོང་བ། བྱང་ཆུབ་སེམས་དཔའ་གང་ན་སུ་བཞུགས། དེ་དག་ཀུན་གྱི་སྨོན་འགྲུབ་གྱུར་ཅིག་སྨོན་ལམ་སློབ་དཔོན་རྒྱལ་བའི་བསྟན་པ་ལ། བཀུར་བའི་རྣལ་འབྱོར་རྫོགས་ཆེན་གསུམ་མེད། བསམ་སྦྱོར་ངན་པའི་འཇུག་པ།